དྲི་བ་ཞིག་གནང་རྒྱུ་ཡིན། དང་པོ། ལྷན་ཚོགས་ནང་ཐེངས་འདིའི་གསུང་བཤད་དེ་དབུ་འཛུགས་མ་ཞུས་གོང་ལ། ཚེ་བརྟན་ལེགས་བཤད་ལགས་ཀྱི་ལོ་རྒྱུས་མདོར་བསྡུས་ཤིག་ཞུ་ཆོག་པ་བྱེད། དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ནི། ཕྱི་ལོ་2003ཟླ་བ་དང་པོའི་ཚེས་17ཉིན་ནས་དྲུང་ལས་གནས་རིམ་ཐོག་ཟླ་དྲུག་ཚོད་ལྟར་བསྐོ་གཞག་དང་། ཕྱི་ལོ་2003ལོར་ད་ག་རང་ལ་ཕྱི་དྲིལ་ལས་ཁུངས་སུ་དྲུང་ལས་ཀྱི་གནས་རིམ་ཐོག་ཚོད་ལྟ་ལས་འགན་གྱི་བཀོད་སྒྲིག་གནང་། དེ་ནས་ཕྱི་དྲིལ་ལས་ཁུངས་སུ་ལས་ངོར་ལས་འགན་རང་འཇགས། ཕྱི་ལོ་2008ལོར་གཞུང་ལས་ལྷོ་བསྐྱོད་ནས་ཕྱི་འཁོར་གྱི་ལྡི་ལི་འཕགས་བོད་འབྲེལ་མཐུད་ཁང་གི་འགན་འཛིན་དུ་ལས་འགན་བཀོད་སྒྲིག་ཕྱི་ལོ་2009ལོར་དྲུང་གཞོན་གནས་རིམ་དུ་གནས་སྤར། དེ་ནས་དྲུང་གཞོན་གནས་རིམ་དུ་གནས་སྤར་གྱིས་ལྡི་ལི་འཕགས་བོད་འབྲེལ་མཐུད་ཁང་གི་འགན་འཛིན་དུ་ལས་འགན་རང་འཇགས། ཕྱི་ལོ་2011ལོར་བཀའ་དྲུང་ཡིག་ཚང་དུ་གནས་སྤོས། ཕྱི་ལོ་2012ལོར་ལྡི་ལི་སྐུ་ཚབ་དོན་ཁང་དུ་གནས་སྤོས། ཕྱི་ལོ་2014ལོར་ཟུང་དྲུང་གནས་རིམ་དུ་གནས་སྤར། དེ་ནས་ཟུང་དྲུང་གནས་རིམ་ཐོག་ནས་གནས་སྤར་གྱིས་ལྡི་ལི་དོན་ཁང་དུ་ལས་འགན་རང་འཇགས། ཕྱི་ལོ་2017ལོར་བོད་ཀྱི་གསོ་རིག་ཉམས་ཞིབ་ཁང་དུ་གནས་སྤོས། ཕྱི་ལོ་2021ལོར་དྲུང་འཕར་གནས་རིམ་དུ་གནས་སྤར་གྱིས་ལས་འགན་རང་འཇགས། ཕྱི་ལོ་2021ཟླ་བ་བདུན་པའི་ཚེས་1ཉིན་ནས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་འཕར་དུ་གནས་སྤོས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པར་བསྐོ་གཞག་གནང་ཡོད་པ་བཅས། ཨ་ནི་གོང་ལ་གསུང་བཤད་དབུ་འཛུགས་ཞུ་གནང་ཞུ་ཡིན། ང་ལ་ཡང་དེ་རང་རེད་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། རྩ་བའི་ད་ལྟ་ཁ་སང་ད་ལྟ་ཕྱི་དྲིལ་དབུ་འཛུགས་ཤོག་བསྟན་གནང་སོང་བ། ད་ལྟ་དབུ་མའི་ལམ་ད་ལྟ་རྒྱལ་སྤྱིའི་དབུ་མའི་ལམ་གྱི་དང་ད་ལྟ་དབུ་མའི་ལམ་དང་འབྲེལ་བའི་ཟབ་སྦྱོང་ཞིག་གནང་གི་ཡོད་ས། ཨ་ནི་ཕྱི་དྲིལ་ལས་ཁུངས་ངོས་ནས་ཡ་དེ་ཞེ་དྲག་ཞིག་ཡོང་རོགས་བྱེད་ཅེས་གསུངས་གནང་འདུག་དེ་ཚོ་ད་ད་རེས་གཟའ་ཉི་མ་རེད་དེ། རྣམ་པ་ཚོས་དུས་ཚོད་བཏང་གི་ཡོད་རེད། དེ་གའི་དུས་ཚོད་བཏང་བྱེད་ཀྱི་ཡོད་པ། དེ་ཡོད་ཙམ་པ་དེའི་ཐོག་ནས་ད་ག་རང་ང་ཚོ་ངོས་ནས་ད་དེ་ཡིན་ད་ཡིན་པ་ཞུས་ཆོག་ཞེས་ཞུས་ཡོད། ད་གནད་འགག་ཆེ་ཤོས་དེ་ག་རེ་ན་ད་དབུ་མའི་ལམ་གྱི་ཐོག་ནས་ང་ཚོ་དེ་བཀའ་མོལ་ད་བོད་གཞུང་གི་སྲིད་བྱུས་ཆགས་བསྡད་ཡོད་རེད། གཏན་ལ་ཕབ་པའི་སྲིད་བྱུས་ཤིག་རེད། ཨ་ནི་འདི་ཡོད་ཙམ་པ་ལ་བོད་མི་ཚང་མའི་གི་རེ་བ་སྒྲུབ་ཐུབ་པའི་མ་འོངས་པ་གི་གནས་སྟངས་དེ་ང་ཚོའི་གི་རེ་བ་བཟང་ཕྱོགས་ཐོག་ལ་སྐྱེལ་ཡ་དོན་དག་ལ་སྐྱབས་མགོན་རིན་པོ་ཆེ་དགོངས་པ་ཐོག་མ་ཉིད་ནས་བཞེས་ཡོད་རེད། རེད་བ། 50ང་རང་ནས་ཤེས་བྱ་མང་ཡོད་རེད། ལོ་རྒྱུས་ལྟ་ད་དེ་ཅི་ལྟ་བ་ཡིན་ན་རེད་བ། དབུ་མའི་ལམ་ལ་གསུངས་ཡོད་མ་རེད་དེ། ཡིན་ནའི་གི་མི་སྐད་ཆེན་པོ་ཡོད་བསམ་སྟེ་ང་ཚོའི་ཟླ་བ་ལ་ཡིན། ཟླ་བ་ལ། ད་འདི་ཡོད་ཙམ་པ་ལ་ད་འདི་ཡོད་ཙམ་པ་ལ་མ་འོངས་པའི་གི་བོད་པའི་མངོན་འདོད་སྒྲུབ་ཐུབ་པའི་དེའི་དོན་དག་ལ་ང་ཚོའི་ངོས་ནས་ག་རེ་བྱེད་དགོས་རེད། རེད་བ། བོད་མི་ངོ་རེ་ངོ་རེ་ག་རེ་བྱེད་དགོས་རེད། གཞུང་ངོས་ནས་ག་རེ་བྱེད་དགོས་རེད། སྒྲིག་འཛུགས་ངོས་ནས་ག་རེ་བྱེད་དགོས་རེད། དེ་ཚང་མ་དགོངས་པ་བཞེས་དགོས་པ་དཔེ་གལ་ཆེན་པོ་རེད་བསམ་གི། ད་ཁ་སང་ང་དང་ནམ་རྒྱུན་དབུ་མའི་ལམ་ལ་དེ་བཤད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་མགྲིན་ཚབ་པ་ཆགས་བསྡད་ཡོད་རེད། དེའི་སྐབས་ཕྱི་དྲིལ་ལས་ཁུངས་ལོ་20མ་ཟིན་ཞིག་ད་ཕྱི་དྲིལ་ལས་ཁུངས་ནང་བསྡད་དུས་ཙམ་པ་ལ་ཆབ་སྲིད་གནས་སྟངས་དེ་ལོ་རྒྱུས་ག་འདྲ་ག་འདྲ་འགྲོ་གི་འདུག་བོད་ནང་གི་གནས་སྟངས་ག་འདྲ་ག་འདྲ་ཆགས་ཀྱི་འདུག་དེ་ཚང་མ་ཅིག་ང་ཚོས་ཅིག་ད་ལྟ་བསྡད་ཀྱི་འདུག་བ། ལྟ་བསྡད་དུས་ཙམ་པ་ལ་ད་ལྟའི་གནས་སྟངས་དེ་སྔོན་མ་དེ་ཛ་དྲག་རུ་ཕྱིན་ཡོད་རེད། ཛ་དྲག་རུ་འགྲོ་དུས་ཙམ་པ་ལ་ང་ཚོའི་ངོས་ནས་གོམ་པ་རྒྱབ་པའི་དེ་ཤུགས་ཆེ་ཙམ་རྒྱག་དགོས་ཤིག་ཡོད་མ་ཤེས་རེད་བ། ཨ་ནི་རྗེས་ལུས་རང་བཞིན་བྱས་བྱས་མར་ལྷོད་ལྷོད་བྱས་བྱས་རེད་བ། ད་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལྟ་ཡིན་ན་ད་ངས་ང་རང་གི་ད་ལྟ་སྐད་ཡིག་ཤེས་ཡོན་ཤེས་མ་རུང་ངས་དང་པོ་ཉིད་ལ་རེད་བ། གནས་སྟངས་འདི་ཅིག་འགྲེལ་བཤད་རྒྱག་ན་རྣམ་པ་ཚོ་མཁྱེན་གྱི་རེད་བ། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ལོ་60ལྷག་ཞིག་རིང་ལ་ང་ཚོ་འདིར་བཙན་བྱོལ་ནང་བསྡད། བཙན་བྱོལ་ནང་བསྡད་བྱས་བྱས་ང་ཚོ་རྐང་པ་བརྐྱངས་ལག་པ་བརྐྱངས། ག་པར་འགྲོ་བས་ནས་འགྲོ་ཆོག་ཆོག་ག་པར་བསྡད་ནས་བསྡད་ཆོག་ཆོག་རེད་བ། ལྟོ་ཁེ་ཁེ་བྱས་བྱས། ད་ལྟ་བཙན་བྱོལ་ནང་གི་མ་འདྲ་ཞིག་ཆགས་བསྡད་ཡོད་གསུང་བ་ཞིག་རེད་བ། བཙན་བྱོལ་གཞན་དག་སྐྱབས་བཅོལ་བ་ལུང་པ་སྟོང་ན་ཡོད། རྒྱ་གར་ནང་ཆ་བཞག་ནས་ཀྱི་བོད་པ་རེད་བ། སྟོང་ཕྲག་80་90སྐད་ཤེས་ཀྱི་ཡོད་རེད། ཡིན་ནའི་རྒྱ་གར་ནང་ལ་ཡིན་པ་ནས་ཀྱི་རེད་བ། སྐྱབས་བཅོལ་བ་ས་ཡ་གང་བསྡད་ཡོད་རེད། མང་པོ་ཡོད་རེད། ཤྲི་ལང་ཀན་ཡོད་རེད། ཅག་མ་ཡོད་རེད། རེད་བ། རོང་གེ་སོང་ཚོ་ཡོད་རེད། ཨབ་གྷན་ཡོད་རེད། མང་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་བོད་པ་ཉུང་ཤས་རེད་དེ། སྐྱབས་མགོན་ཐུགས་རྗེ་བཀའ་དྲིན་ང་ཚོ་འདིར་ཧྲག་ཏག་ཏག་རེད་ཐུབ་ཅིག་རེད་བ། རྡོག་སྒྲིག་བྱས་བསྡད་ཐུབ་པ་འདི་ཁོ་རང་བཀའ་དྲིན་རེད་བ། འདི་ག་བོད་མིའི་སྒྲིག་འཛུགས་ཆགས་བསྡད་ཡོད་རེད། ཚང་མའི་ཚབ་བྱས་བོད་རྒྱ་ཆེའི་མི་མང་དང་རེད་བ། གཞིས་བྱེས་གཉིས་ཀྱི་ཚབ་བྱས་བྱས་དེ་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། དེ་ལ་ཚང་མས་ཀྱི་ལྟ་བསྡད་བྱས་བྱས་རེད་བ། ག་རེ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་འདི་ག་ལ་ནུས་པ་ག་རེ་སྤུངས་ཀྱི་འདུག་སྤུངས་མི་འདུག་བས། བོད་མི་སུ་ཡིན་པ་ནས་ནུས་པ་སྤུངས་ཀྱི་རེད་སྤུངས་མ་རེད། དེ་ཚོ་ཚང་མ་ལྟ་དགོས་གལ་ཆེན་པོ་རེད་བ། ད་ཡིན་ནའི་ང་ཚོ་དུས་ཚོད་འདི་རེད་བ། དུས་ཚོད་འདི་མར་ད་ག་ལེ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 ་བ་སྐྱབས་མགོན་རྗེའི་དགུང་ལོ་ཡར་མཐོ་རུ་མཐོ་རུ་མཐོ་རུ་ཕེབས་ཀྱི་ཡོད་རེད། ད་ད་ལྟ་འདི་ངས་འདི་ལྟ་དུས་ཙམ་ གཅིག་གི་མི་ཐོག་ཆགས་བསྡད་རེད། ང་ཚོའི་དུས་ཚོད་སྐབས་དུས་ཙམ་པ་ལ་ད་ངས་ནམ་རྒྱུན་ཞུ་ཡ་དེ་རེད། མཚམས་མཚམས་ཁ་ཤས་ལས་ཀྱི་ཞུ་གི་ཡོད་རེད། ཁ་རེ་ཁ་ན་སེང་འགྲོ་ཡོད་རེད། ང་ཚོའི་གི་ཕ་མ་བོད་ནས་བཙན་བྱོལ་ལ་ཡོང་དུས་ཙམ་59་ལོ་ལ་ཡོང་དུས་ཙམ་པ་ལ་སྐྱབས་མགོན་རྗེ་གི་རྒྱ་གར་ས་ཐོག་ལ་འབྱོར་བསྡད་པའི་སྐབས་དུས་ཙམ་པ་ག་རེ་གསུངས་པ་རེད། སྐྱབས་མགོན་རྗེ་གིས་ང་ངོ་ཤེས་པ་གནམ་ས་བ་ཞིག་མེད་ཅེས་གསུངས་ཡོད་རེད་ད། ལ། འདིའི་རྗེས་ལ་བོད་པ་80000་སླེབས་ཡོད་རེད། དཀའ་ངལ་ཆེན་པོ་བྱུང་འཕྲལ་ས་ཤོར་སོ་སོའི་ལུང་པ་ལ་རྒྱ་མི་གི་བཙན་དབང་ཤོར་བྱས་ཚུར་བཙན་བྱོལ་སླེབས་པ། བོད་པ་དཀའ་ངལ་ག་ཚོད་འཕྲད་ཡོད་ནའི་མེད་ནའི་རྒྱབ་ལོགས་ལ་ག་ཡོད་མ་རེད། འགྲིག་འགྲོ་གི་རེད་ལ། ང་ཚོ་མ་འོངས་པར་བོད་རང་འཇགས་ཕར་ལོག་ཐུབ་ཀྱི་རེད་ཅེས་སློབ་གསོ་རྒྱབ་མཁན་སེམས་ཤུགས་སྤར་མཁན་དེ་སྐྱབས་མགོན་རྗེ་རེད། ཡོད་རེད་བ། དེའི་ཆེད་དུ་སློབ་གྲྭ་བཙུགས་ཐུབ་པ་རེད། དགོན་པ་བཙུགས་ཐུབ་པ་རེད་བ། གཞིས་ཆགས་བཙུགས་ཐུབ་པ་རེད། ཆ་ཏག་ཏག་ཨོ་ཀེ་ཀེ་ཅིག་ཆགས་བསྡད་ཡོད་རེད་བ། དེ་ནས་ང་ཚོའི་ལག་པ་ལ་ལོ་20 30་ཞིག་རེད། བ། དུས་རྟག་ཏུ་ད་ལྟ་དུས་ཚོད་རྣམ་པ་ཚོ་གཟིགས་ཡོད་རེད་བ། ད་ཟླ་བ་ཟླ་བ་ནས་བརྟན་བཞུགས་བསྐྱངས་གནང་གི་འདུག་བ། ཚོགས་པ་སྐྱིད་སྡུག་མང་པོ་ཞེ་པོ་ཅིག་བརྟན་བཞུགས་བསྐྱངས་བྱས་བྱས་བ། སྐྱབས་མགོན་རྗེ་སྐུ་ཚེ་བརྟན་རོགས་བྱེད་ཟེར་བྱས་གསོལ་བ་སྨོན་ལམ་བཏབ་ཀྱི་ཡོད་རེད་བ། ཆོལ་ཁ་གསུམ་ནས་ནས་རེད་བ། སྒྲིག་འཛུགས་འདྲ་མི་འདྲ་ག་ནས་ཡིན་པ་ནས་ཀྱང་བ་བསྐྱངས་གནང་དགོས་རེད། བརྟན་བཞུགས་ཡར་ཕུལ་བྱས་བྱས་བ་སྐུ་ཚེ་བརྟན་རོགས་བྱེད། བོད་མི་ས་ཡ་དྲུག་གི་གནས་སྟངས་གཟིགས་པའི་ཐོག་ནས་ད་སྐུ་ཚེ་བརྟན་རོགས་བྱེད་ཞེས་ལབ་ཀྱི་ཡོད་རེད། དེ་འདྲའི་སྐུ་ཚེ་ག་ཚོད་བར་བརྟན་གྱི་རེད་ད། རེད་བ། སྐྱབས་མགོན་རྗེ་ལོ་113་གསུང་གི་ཡོད་རེད། ང་ཚོའི་གི་གནས་སྟངས་ལ་གཟིགས་བྱས་བྱས་ལོ་113་དེ་ཆགས་ཀྱི་ཡོད་རེད། དེ་ནས་ལོ་113་དེ་ག་ཚོད་རེད། བོད་པ་ཚོ་གི་བསམ་སྟངས་ང་ཚོ་ཏིས་ཅིག་འདི་ཡོད་ད། སྐྱབས་མགོན་རྗེ་གི་དཀའ་ལས་བསྐྱོན་བསྐྱོན་བསྐྱོན་བྱས་བྱས་ང་ཚོ་ལྷོད་ལྷོད་ཚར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 ་ཕྱིན་བྱས་ལོ་113་ལ་དུས་ཙམ་ད་ལྟ་ལོ་113་བརྩི་གི་དུས་ཚོད་ཅིག་ཡང་བསམ་བློ་ནང་ཡོད་ད། དེ་ད་ག་ཡོད་མ་རེད། ལོ་113་གསུངས་སོང་བ། ད་ལྟ་ནས་རྩིས་བྱས་བྱས། ད་ལྟ་ལོ་87་ཕེབས་ཚར་རེད། རྩིས་ཅིག་རྒྱབ། རེད་བ། སོ་སོའི་པཱ་ལགས་ཨ་མ་ལགས་སྤོ་བོ་ལགས་རྨོ་བོ་ལགས་ལོ་80་ནང་སླེབས་དུས་ཙམ་པ་ག་འདྲ་བཞུགས་འདུག་རེད་བ། སྐྱབས་མགོན་རིན་པོ་ཆེ་ད་ལྟ་ཡིན་པ་ཡིན་ནའི་གི་ཉི་མ་གཅིག་ལ་མི་200་ལྷག་ཙམ་མཇལ་གྱི་འདུག་བ། སྐུ་ལས་འདི་ག་སྐྱོན་གྱི་འདུག་བ། དེ་ཚོ་ང་ཚོའི་སེམས་ལ་བཞག་དགོས་ཀྱི་རེད། མཐོང་ནས་མཐོང་མེད་མདོག་མདོག་རེད་བ། ང་ཚོའི་སོ་སོའི་གི་འགན་དེ་མ་འཁྱེར། ཚང་མ་སྐྱབས་མགོན་རྗེ་སྒང་ལ་གཡུག་བཞག་ད་ལྟ་ང་ཚོས་བྱེད་པ་ནི་རེད་བ། ལས་རྒྱུ་འབྲས་དེ་དག་གི་མ་རེད་ད། རེད་བ། དེ་ཡིན་ཙམ་པ་ད་ངས་ཞུ་བའི་དེ་ད་ག་རང་རེད། སྐྱབས་མགོན་རིན་པོ་ཆེའི་དགོངས་པ་འདི་དགོངས་པ་ཆེན་པོ་ཞེ་པོ་ཅིག་རེད། རེད་བ། དབུ་མའི་ལམ་གྱི་སྲིད་བྱུས་ལབ་དུས་ཙམ་པ་ལས་སླ་པོ་མ་རེད། ལུང་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་གི་ད་རྒྱལ་སྤྱིའི་གི་ཆབ་སྲིད་ནང་ལྟ་དུས་ཙམ་པ་རེད་བ། ཨ་རི་ནང་ལ་ལྟ་བ་ཡིན་ནའི་རྒྱ་གར་ལྟ་བ་ཡིན་ནའི་རྒྱ་ནག་ལྟ་བ་ཡིན་ནའི་གི་འགོ་ཁྲིད་དེ་ཚོ་གི་བསམ་བློ་བཏང་སྟངས་ཅིག་གཟིགས་དང་། ཨ་རི་གི་ཊམ་སྲིད་གཞུང་འགྲོ་དུས་ཙམ་པ་རེད་བ། ག་རེ་ལབ་ཡོད་རེད་བ། ཨ་རི་སྟོབས་ཆེན་རྒྱལ་ཁབ་ཆགས་ཡ་དང་ཨ་རི་གི་ནུས་པ་རྒྱས་ཡ་དང་རེད་བ། ཨ་རི་ཤུགས་ཆེན་པོ་ཆགས་ཡ་རེད་བ། དེ་ཚོའི་སི་ལོ་གན་ཁོ་རང་ཡོད་རེད་བ། རྒྱ་ནག་འདྲ་བོ་ཅིག་ཞི་ཅིན་ཕིང་བ་ལ་ནི་ཆའི་ན་ཌྲིམ་ལབ་ཡ་གི་རེད་བ། རྒྱ་ནག་གི་ནུས་པ་གོང་འཕེལ་བཏང་ཡ་གི་ཤུགས་ཆེན་པོ་ཡོད་རེད། རྒྱ་གར་ཡིན་ནའི་ཡོད་རེད། རེད་བ། སོ་སོའི་གི་ལུང་པ་དེ་ཡར་རྒྱས་བཏང་ཡ་དང་། གཞན་དག་ལས་ལྷག་ཅིག་ཆགས་ཡ་གི། དུས་ཙམ་པ་ལ་སྲིད་ཇུས་ག་འདྲ་ཞིག་བཏིང་བ་ཡིན་ནའི་སོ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 འི་གི་རེད་བ་པ་རི་ཡོ་རི་ཊི་དེ་སེཊ་བྱེད་ཀྱི་ཡོད་རེད། ང་ལ་རྩ་ཆེན་པོ་རེད་བ། ལུང་པ་སུ་ཡིན་ནའི་གི་ང་དང་པོ་ཉིད་སླེབས་པ་བྱས། ཨ་ནི་རྗེས་མ་གཞུག་ལ་བྱེད་ཀྱི་ཡིན་ལབ་ཡ་གི་སྐད་ཆ་ཡོད་རེད་བ། དེ་ནས་སྐྱབས་མགོན་རིན་པོ་ཆེ་འདི་འགོ་ཁྲིད་གཞན་དག་རྒྱལ་སྤྱིའི་ནང་འགོ་ཁྲིད་སྟོབས་ནག་པོ་ཡོད་རེད་དེ། ཡིན་ནའི་གི་དེ་ལས་གོང་དུ་ཡ། དེ་ལས་ལྷག་ཅིག་དགོངས་པ་འདི་དབུ་མའི་ལམ་སྲིད་བྱུས་ད་དེབ་ལྗང་ཁུ་ཞིག་རྣམ་པ་ཚོས་གཟིགས་ཡོད་རེད། རྒྱབ་ལྗོངས་སྐོར་གཟིགས་གནང་དང་། ཐུགས་བསྐྱེད་དམ་བཅའ་བཞི་གི་དང་པོ་ཅིག་རེད་བ། འགྲོ་བ་མིའི་རིགས་ཚང་མར་ཕན་པའི་གི་བསམ་བློ། རེད་བ། སྤྱི་ལ་ཕན་པའི་བསམ་བློ། དེ་ཙམ་པ་ལ་བོད་ཀྱི་གནས་ཚུལ་དབུ་མའི་ལམ་གྱི་ཐོག་ནས་བཀའ་མོལ་གནང་དུས་ཙམ་པ་ལ་བོད་ཙམ་མ་ཡིན་པར་ཚང་མར་ཕན་ཐོགས་པའི་དགོངས་པ་ཆེན་པོ་བཞེས་ཡོད་པ། དབུ་མའི་ལམ་གྱི་སྲིད་བྱུས་ནང་ལ་ཡིན་པ་ནས་རེད་བ། རྒྱ་ནག་གི་རྩ་ཁྲིམས་གཞིར་བཟུང་གིས་ལབ་ནས་རེད་བ། ཨ་ནི་ང་ཚོ་རང་སྲིད་རང་སྐྱོང་དང་འབྲེལ་བའི་ཐོག་ནས་གསུང་གི་ཡོད་རེད། རྒྱ་ནག་གི་རྩ་ཁྲིམས་དེ་དང་པོ་ཉིད་ལ་རྒྱ་ནག་དམར་ཤོག་གི་གཞུང་གི་རྩ་ཁྲིམས་དེ་ངོས་ལེན་བྱེད་ཀྱི་ཡོད་རེད་ཡོད་མ་རེད། རྒྱ་ནག་གཞུང་གི་རྩ་ཁྲིམས་དེ་ཁོ་རང་ཚོ་རང་གིས་བཟོས་ཀྱི་ཡོད་རེད། གཞུང་རང་གི་ཡང་ན་དམར་ཤོག་ཚོགས་པའི་གི་གཞུང་གི་གཏན་འབེབས་བྱས་ཀྱི་རྩ་ཁྲིམས་ཅིག་བཟོས་ཡོད་རེད། དེ་ལུང་པ་རུ་བ། རང་དབང་ཅན་གྱི་ལུང་པ་གང་འདྲས་ཅིག་ཡིན་ན་དེ་རྩ་ཁྲིམས་གཏན་ལ་ཕབ་ཀྱི་ཡོད་རེད། ཡིན་ནའི་རྩ་ཁྲིམས་དེ་ལག་བསྟར་བྱེད་ཀྱི་ཡོད་རེད་ཡོད་མ་རེད་དྲི་བ་རེད་བ། ད་ལྟ་བར་དུ་ལག་བསྟར་བྱེད་ཐུབ་ཀྱི་ཡོད་མ་རེད། དུས་ཙམ་པ་དབུ་མའི་ལམ་གྱི་སྲིད་བྱུས་ནང་ལ་གཟིགས་པ་ཡིན་ན་རེད་བ། དཔེར་ན་བཤད་ན་2008ལོ་ལ་ཕར་ད་རྒྱ་མི་མཉམ་དུ་གྲོས་མོལ་བྱས་པའི་བརྒྱུད་རིམ་དེའི་ནང་ལ་ཕར་ཕུལ་ཡོད་རེད་བ། མེ་མོ་རན་ཌམ་ཕུལ་ཡོད་རེད། ཡིག་ཆ་ཕར་ཕུལ་དུས་ཙམ་པ་ལ་དགོས་འདུན་ནང་ལ་གཟིགས་ན་ད། དགོས་འདུན་ཆ་ཚང་ཅིག་རེད་བ། རྒྱ་ནག་གི་རྩ་ཁྲིམས་གཞིར་བཟུང་གིས་ང་ཚོ་འདི་ཆ་རྐྱེན་འདི་ང་ཚོ་སྒྲུབ་དགོས་ཡོད། རེད་བ། ཆ་རྐྱེན་ཚོ་ང་ཚོས་ཆ་རྐྱེན་ཡོད་རྒྱུ་ཚོ་ང་ཚོ་འདིའི་གཞིར་བཟུང་གིས་ང་ཚོ་ཐོབ་ཐང་ཚོ་ང་ཚོ་དགོས་ཡོད་ཟེར་བྱས། རང་དབང་འདི་དགོས་ཡོད་ཟེར་བྱས་ལབ་ཀྱི་ཡོད་རེད། ཡིན་ནའི་རྒྱ་ནག་གིས་ག་ལབ་ཀྱི་ཡོད་རེད། འདི་རང་བཙན་གྱི་འདི་རེད་འདུག་བ། འདི་རང་བཙན་ལྐོག་ཏུ་སྦས་པའི་ཐོག་ནས་ལས་འགུལ་སྤེལ་གྱི་འདུག་བ་ཟེར་བྱས་ལབ་ཀྱི་ཡོད་རེད། ག་རེ་ཟེར་ན། འདི་ལས་ལྷག་འགྲོ་ས་ཡོད་མ་རེད་ཁོ་ཚོ་ལ། རེད་བ། འདི་ཁོ་རང་ཚོ་རང་གིས་བཟོས་པའི་རྩ་ཁྲིམས་འདི་ནང་ལ་ང་ཚོ་ཕར་ལག་པ་འཆང་བྱས་རེད་བ། འདི་གི་ཐོབ་ཐང་འདི་ང་ཚོ་དགོས་ཡོད་ཟེར་དུས་ཙམ་པ་ལ། ད་འདི་སྤྲད་ག་འགྲོ་བ་ཡིན་ན། ད་ལྟའི་དུས་ཚོད་ཀྱི་དུས་བོད་ཙམ་མ་རེད། རེད་བ། ཤིན་ཅང་མི་རིགས་ཡིན་པ་ནི་རེད། ཡུ་གུར་ཚོ་ཡིན་པ་ནི་རེད། ལྷོ་སོག་པོ་ཡིན་པ་ནི་རེད། རྒྱ་ནག་རང་གི་མི་འབོར་ཐེར་འབུམ་འདིའི་ནང་ཚང་མ་ལ་ཕན་གྱི་ཡོད་རེད་བ། ཚང་མ་ལ། རེད་བ། གཅིག་བདེ་བ་འདོད་ཐུབ་པའི། རེད་བ། རང་དབང་ཐོབ་ཐུབ་པའི་འདི་ནུས་པ་འདི་ཡོད་རེད། ནུས་པ་འདི་ད་ལྟ་ང་ཚོ་དབུ་མའི་ལམ་གྱི་འདི་ནས་མར་གྲུབ་དོན་འདི་ནས་མར་ཐོན་འགྲོ་གི་ཡོད་རེད་བ། དེ་ཚོ་པ་འདི་གནད་འགག་ཆེན་པོ་ཞིག་རེད་ད། དབུ་མའི་ལམ་ལ་དེ་རེད་བ། ང་རང་ཚོ་གཅིག་པོ་ཅིག་རེད་བ། གཅིག་བོད་པ་རང་ཁེ་ཕན་ཆེད་དུ་གཅིག་པོ་ཞིག་སྒྲུབ་པའི་དོན་དག་རྩ་བ་ཉིད་ནས་མ་རེད། དགོངས་པ་ཆེན་པོ་ཞིག་བཞེས་ཡོད་རེད། འགྲོ་བ་རིགས་རེད་བ་ཕན་ཐོགས་ཡོད་རེད། མི་རིགས་ཆ་ཚང་ཕན་ཐོགས་ཡོད་རེད། ཐུགས་ཀའི་དམ་བཅའ་བཞི་གི་དང་པོ་འདི་ང་འགྲུབ་བྱེད་ཅེས་གསུང་གི་ཡོད་རེད། ད་ཡིན་ནའི་གི་བོད་པ་ཚོ་གི་དབུ་མའི་ལམ་ལ་འདི་ཚང་མ་ག་རེ་རེད། ག་འདྲ་རེད་བ། འདི་མགོ་ཚོས་ཀྱི་མི་འདུག་རང་བཙན་ནི་ང་ཚོ་གི་དོར་འགྲོ་གི་ཡོད་ས་རེད། བོད་པའི་ལོ་རྒྱུས་སྐོར་ལས་རང་བཙན་ཡིན་པ་འདི་དོར་འགྲོ་གི་ཡོད་ས་རེད་བ། བསམ་བློ་འདྲ་མི་འདྲ་འཁོར་ཡོང་གི་རེད། སོ་སོའི་རྣམ་དཔྱོད་ཐོག་ནས་རེད་བ། ད་ཁ་ཤས་རྨོངས་པའི་ཐོག་ནས་རེད། ཁ་ཤས་དབུ་མའི་ལམ་ལ་ཨོ་ཡག་པོ་མི་ཤེས་རང་གི་དགོངས་པ་རེད། འདི་ཚོ་ང་ད་འདི་འགྲོ་གི་ཡིན་ཟེར་བྱས་རེད་བ། འདི་ནང་བརྟག་དཔྱད་བྱེད་ཀྱི་ཡོད་མ་རེད། སྐྱབས་མགོན་ཆེན་གྱི་བཀའ་གསལ་པོ་ག་རེ་གནང་འདུག་ནང་ཆོས་ནང་ལ་ཡིན་པ་ནས་རེད་བ། སངས་རྒྱས་བཅོམ་ལྡན་འདས་བཀའ་རེད་ཟེར་བྱས་རེད་བ། བཞག་བཞག་འགྲིག་མ་རེད། རྨོངས་དད་བྱས་ན་འགྲིག་མ་རེད། འདི་ནང་བརྟག་དཔྱད་བྱེད་དགོས་རེད་གསུང་གི་ཡོད་རེད་བ། དབུ་མའི་ལམ་ཡིན་པ་ནས་རྣམ་པ་ཚོ་བརྟག་དཔྱད་བྱས་ཡིན་པ་གལ་ཆེན་པོ་རེད་ད། དབུ་མའི་ལམ་གྱི་ནང་ལོགས་ལ་རྒྱུ་ཆ་དེ་ཚོ་ཡིན་ནའི་གི་རེད་བ། ང་ཚོས་ད་ལྟ་ད་ཞུ་བ་ཡིན་ན། འདི་ནི་རྦད་ཁོ་ར་གཙུག་ཏུ་བཞག་རྒྱུ་རེད་རྩ་བ་ཉིད་ནས་མ་རེད། རྡོ་ལ་རི་མོ་བྲིས་པ་ནང་བཞིན་རེད་བ། ད་འདི་དབུ་མའི་ལམ་ལ་འདི་མ་ཞིག་དགོས་ཡོད་མ་རེད། རེད་བ། འདི་ལ་ལྷག་ང་ཚོ་དགོས་མ་རེད་ལབ་ཡ་གི་འདི་ཡོད་མ་རེད། འདི་ང་ཚོས་གནས་སྟངས་ལྟ་དགོས་རེད་བ། གནས་སྟངས་གསུམ་གྱི་ཐོག་ནས་འདི་བཤད་ཀྱི་ཡོད་རེད་བ། དབུ་མའི་ལམ་འདི། རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་ག་རེ་རེད་དོ། རྒྱ་ནག་གི་ཆབ་སྲིད་གནས་སྟངས་ག་རེ་རེད་དོ། ང་ཚོའི་གནས་སྟངས་ག་རེ་རེད་དོ། དེ་ཚོ་གསུམ་ལ་གཞི་བཞག་པའི་ཐོག་ནས་དབུ་མའི་ལམ་དེ་ད་ལྟ་རུ་དོན་དེ་མར་ཐོན་ཡོང་དགོས་པ་རེད། དུས་ཙམ་པ་ལ་འདི་གསུམ་གྱི་གནས་སྟངས་འདི་འགྱུར་བ་ཐེབས་ཀྱི་ཡོད་ན། དེ་ལ་དཔག་པའི་གི་དབུ་མའི་ལམ་གྱི་ནང་ལོགས་ལ་འགྱུར་བ་ཐེབས་འགྲོ་གི་རེད། རང་བཞིན། རེད་བ། དུས་ཙམ་པ་རྣམ་པ་ཚོ་ངོས་ནས་ཀྱི་འདི་ནང་དོ་སྣང་བྱེད་ཀྱི་དཔེ་ཡོད་ཀྱི་རེད། ད་ཡིན་ནའི་གི་རྒྱ་ནག་མཉམ་དུ་བཀའ་མོལ་ཞུ་དུས་ཙམ་པ་ལ་རྩ་བའི་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་ཀྱི་ཡོད་རེད་ལབ་ན་རེད་བ། བསམ་བློ་བཏང་ཕྱོགས་ཐོག་ནས་ཁྱད་པར། ང་ཚོས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་ལབ་དུས་ཙམ་པ་ལ་མ་འོངས་པ་སྐད་ཆ་བཤད་ཀྱི་ཡོད་རེད། མ་འོངས་པ་ཡག་པོ་ཆགས་ཡ་བཀའ་མོལ་ཞུ་གི་ཡོད་རེད་བ། ཡིན་ནའི་གི་རྒྱ་མིའི་བསམ་བློ་བཏང་ཡ་དེ་ག་རེ། འདས་པའི་ལོ་རྒྱུས། རེད་བ། དབུ་མའི་ལམ་སྐད་ཆ་བཤད་པ་དུས་ཙམ་པ་དང་པོ་ཉིད་ལ་ག་རེ་རེད། དང་པོ་ཉིད་ལ་ཁོ་རང་ཚོ་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་བྱས་ཁུངས་སྐྱེལ། རེད་བ། ངོས་ལེན་བྱས། ཨ་ནི་ང་ཚོ་སྐད་ཆ་བཤད་དགོས་ཟེར་ཡ་ཅིག་ཡོད་རེད་བ། འདས་པ་དེ། དེའི་ཚོ་བ་ལ་ང་ཚོ་ད་ལྟ་ཕྱོགས་གཉིས་འགྲོ་གི་ཡོད་ད། ང་ཚོས་བཤད་དེ་མ་འོངས་པ་སྐད་ཆ་བཤད། མ་འོངས་པ་གི་རྒྱ་ནག་དང་བོད་པ་དང་ཚང་མ་ལ་ཅིག་ཡག་པོ་ཡོང་བའི་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཕེབས་ཐུབ་པ་རེད་ཅེས་ལབ་དུས་ཙམ་པ་ལ་རྒྱ་མི་གི་ཁ་ཕྱོགས་དེ་འདས་པ་ཕྱོགས་འགྲོ་གི་རེད། སྔོན་མ་བ་ལོ་རྒྱུས་ཀྱི་དེད་འགྲོ་གི་ཡོད་རེད། དེ་ཙམ་པ་ལོ་རྒྱུས་དེད་ཚེ་དཀའ་ངལ་ཆེན་པོ་རེད་ད། ད་ལྟ་ངས་ད་གིན་ལོ་རྒྱུས་ཐོག་ནས་ཞུ་ཡ་ཅིག་རེད་བ། འདི་ད་གནད་འགག་ཐུག་གི་ཡོད་རེད། རེད་བ། གནད་འགག་ག་རེ་ཐུག་གི་ཡོད་རེད། ད་ལྟ་བར་དུ་ང་ཚོ་གྲོས་མོལ་ཞུ་དུས་ཙམ་པ་ང་ཚོའི་ལོ་རྒྱུས་ཐོག་ནས་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་ནས་དུས་ནམ་ཡང་ལབ་ཐུབ་ཡོད་མ་རེད། ལབ་ཀྱི་ཡོད་མ་རེད། ལབ་དགོས་ཡ་ཆགས་ཀྱི་ཡོད་མ་རེད། རེད་བ། གྲོས་མོལ་བྱེད་དུས་ཙམ་ང་ཚོ་ལབ་དགོས་ཡ་ཆགས་ཀྱི་ཡོད་མ་རེད། ང་ཚོས་ག་རེ་ལབ་ཀྱི་ཡོད་རེད། ང་ཚོ་བོད་སྔོན་མ་གི་འདས་པའི་ལོ་རྒྱུས་ཀྱི་འདི་ང་ཚོ་བཤད་དགོས་ཡ་ཡོད་མ་རེད། རེད་བ། ཆབ་སྲིད་མི་སྣ་གིས་རེད་བ། སོ་སོའི་གི་གནས་ཚུལ་ད་ལྟའི་གི་གནས་ཚུལ་དེ་ཚོ་དང་སྒྲུབ་པའི་དོན་དག་ལ་སྔོན་མ་ལོ་རྒྱུས་འགྱུར་བ་བཏང་ཡས་ཀྱི་ང་ཚོ་ལ་འདི་དབང་ཆ་དེ་ཡོད་མ་རེད་བ། ལོ་རྒྱུས་དེ་ལོ་རྒྱུས་རང་བཞིན་ཞིག་རེད། རེད་བ། ཡིན་ནའི་ཀྱང་མ་འོངས་པར་ག་པར་འགྲོ་དགོས་འདུག་འགྲོ་མི་འདུག་དེ་ཐག་གཅོད་ནི་ང་ཚོ་ལ་ཡོད་རེད། འགན་དེ་ང་ཚོའི་སྒང་ལ་ཡོད་རེད་ཟེར་བཞིན་ལབ་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་ཀྱང་དབུ་མ་ལབ་དུས་ཙམ་པ་ག་རེ་ད། ད་རྣམ་པ་ཚོ་འདི་ནང་ལ་སློབ་གྲྭ་ཕྲུ་གུ་ཡོད་རེད། ཚོགས་པ་སྐྱིད་སྡུག་ནས་ཡོད་རེད་བ། ད་ཕྱོགས་ག་བ་ནས་ཡོད་དུས་ཙམ་པ་རྣམ་པ་ཚོ་མཁྱེན་དགོས་རེད། དབུ་མ་ལབ་དུས་ག་རེ་རེད། དཀྱིལ་དེ་ཆགས་ཀྱི་རེད་བ། གལ་སྲིད་དཀྱིལ་དེ་ཡིན་ན་མཐའ་གཉིས་ཀྱི་སྐོར་བ། མཐའ་གཉིས་དེ་ངོས་ཟིན་པ། ངོས་ཟིན་པ་དཔེ་གལ་ཆེན་པོ་རེད། མཐའ་གཉིས་དེ། མཐའ་གཉིས་དེ་ཧ་མ་གོ་ན་དཀྱིལ་དེ་གོ་ཐུབ་ཀྱི་མ་རེད། རེད་བ། དེ་ཡིན་ཙམ་པ་ལ་མཐའ་དང་པོ་དེ་ག་རེ་ལབ་ན། འདས་པའི་ལོ་རྒྱུས་ཐོག་ནས་བོད་རང་བཙན་ཡིན་པ་དེ་ལ་ང་ཚོས་སྐད་ཆ་བཤད་ཀྱི་མེད་ད། འདས་པ་དེ་འདས་པ་རང་རེད། རེད་བ། འདི་ནི་རང་བཙན་ཡིན་པ་འདི་དངོས་གནས་ཁོ་རང་ད་ལོ་རྒྱུས་ཐོག་ནས་བཤད་པ་ཡིན་པ། རྣམ་པ་ཚོ་དེབ་མང་པོ་ཀློག་དགོས་ཡ་གལ་ཆེན་པོ་རེད། ལོ་རྒྱུས་ཀྱི་དེབ་དེ་ཚོ་འདུག་བ། དཔེ་བཞིན་ཞྭ་སྒབ་པ་གི་ཕྱག་དེབ་ཡིན་པ་རེད་བ། རྩོད་ལྡན་རྒྱལ་རབས་ནང་ལ་ཡིན་པ་འདི་ལོ་རྒྱུས་ཐོག་ནས་བོད་འདི་སྔ་རབས་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་འདི་གསལ་པོ་སྟོན་ཐུབ་ཀྱི་ཡོད་རེད། བཙན་པོའི་དུས་ཚོད་དེ་ཕྱི་ཕྱི་མ་ཟིན་པ་དེ་གི་བ། ང་ཚོ་ལོ་རྒྱུས་ཐོག་ནས་ང་ཚོ་ལྟོ་བ་སྐད་ཆ་ང་ཚོ་བོད་དེ་རང་དབང་ཡིན་པ་འདི་ང་ཚོ་སྒྲུབ་ཐུབ་ཀྱི་ཡོད་རེད། ད་རྒྱ་མི་གིས་ལོ་རྒྱུས་འཁྱོག་བཤད་བྱས་བྱས་བ། ལོ་རྒྱུས་དེ་བཟོས་བསྡད་དགོས་བ། དཔེ་མཚོན་ངས་དཔེ་མཚོན་ཞུ་དགོས་ད། ལོ་རྒྱུས་བཟོས་བསྡད་པའི་རྒྱུ་མཚན་ག་རེ་ན། 1992ལོ་ལ་རེད་བ། རྒྱ་ནག་གིས་བརྒྱ་ཆ་ག་བ་དང་པོ་དོན་རེད་བ། བོད་སྒང་རྒྱབ་ད་འདི་རྒྱ་ནག་གཞུང་རང་གིས་བོད་སྒང་སྲིད་བྱུས་ལ་ནས་རེད་བ། བོད་སྒང་གནས་སྟངས་ཀྱི་སྒང་ལ་འགྲེལ་བཤད་རྒྱག་ཡ་དེ་གཞུང་འབྲེལ་རང་གི White Paper རེད་བ། དང་པོ་དེ་1992ལོ་རེད། དེ་དུས་ཙམ་པ་ལ་རྒྱ་ནག་གཞུང་ག་ལབ་ཡོད་རེད། བོད་འདི་ད་སྲོང་བཙན་སྒམ་པོའི་དུས་ཚོད་དུས་རབས་བདུན་པ་ནས་བྱས་བྱས་རེད་བ། ཨ་ནི་སྲོང་བཙན་སྒམ་པོའི་བཙུན་མོ་ཝང་ཆེན་ཀོང་ཇོ་རེད་བ། རྒྱ་ནག་ནས་གདན་འདྲེན་ཞུས་བྱས་བྱས། ཨ་ནི་བོད་རྒྱལ་པོ་དང་རྒྱ་མི་གི་ད་བཙུན་མོ་གཉིས་རེད་བ། ཚུར་ཐུག་བྱས་བྱས། ཨ་ནི་ཁྲག་གི་འབྲེལ་བ་ཆགས་པའི་ཐོག་ནས་རེད་བ། ཨ་ནི་བོད་འདི་རྒྱ་ནག་ཁོངས་རེད་ཟེར་བྱས་མར་ཐད་འགྲོ་བ་ལྟར་ན་འདི་འདྲ་བྱས་བྱས་རེད་བ། ཡིན་ནའི་ཀྱེ། འདི་གི་གོང་ལ། 1989ཟེར་བ་ནས་བ། ད་འགོ་ཁྲིད་རྣམ་པ་ཚོ་ཚོགས་འདུ་ཚོགས་ཡོད་པ། གནས་སྟངས་ག་འདྲ་རེད་མ་རེད་ཟེར་བའི་སྐད་ཆ་མང་པོ་བཤད་དུས་ཙམ་པ་ལ། དེ་དུས་སྐབས་སུ་ང་ཕོད་ངག་དབང་འཇིགས་མེད་ཀྱིས་ག་རེ་གསུངས་པ་རེད། ཚོགས་འདུ་གཅིག་ནང་ལ། འགོ་ཁྲིད་ཀྱི་ཚོགས་འདུ་ནང་ག་རེ་གསུངས་པ་ལབ་ན། རྒྱ་ནག་གཞུང་གིས་དུས་རབས་བདུན་པ་ནས་བྱས་བྱས་བོད་འདི་བ་རྒྱ་ནག་ཁོངས་རེད་བ། སྲོང་བཙན་སྒམ་པོ་དང་ཝང་ཆེན་ཀོང་ཇོ་གིས་ད་གཉེན་སྒྲིག་བྱས་པ་རྐྱེན་གྱིས་རྒྱ་ནག་ཁོངས་རེད་ལབ་ནི་ཏག་ཏག་བསྡད་ཀྱི་མི་འདུག་ད། ར་འཕྲོད་ཐུབ་ཀྱི་མི་འདུག་འདི་མ་བ་རེད་ལབ་ནི་ང་ཚོ་ལ་ཡ་གི་ཀོ་དེ་འདང་གི་མི་འདུག་ཨ་ནི་འདི་མ་ཟད་ཀྱི་རྒྱ་ནག་ད་ད་ལྟའི་གི་དུས་ཚོད་འདི་ལབ་ཀྱི་ཡོད་རེད། སྔོན་མ་ནས་བཤད་ཚར་རེད། ད། ཇི་སྲིད་ད་འདི་མི་ད་བྱུང་བ་གནས་པ་ནས་ཟིན་ལབ་ཀྱི་ཡོད་ད། Time immemorial རེད་བ། ད་དུས་ཚོད་ངེས་མེད་བར་དུ་རེད་བ། བོད་འདི་རྒྱ་ནག་ཁོངས་རེད་ཟེར་ཡ་དེ་ཚོ་གིས་ང་ཚོ་གིས་སྒྲུབ་ཐུབ་ཡ་མི་འདུག་བྱས་ཙང་ང་ཕོད་ཀྱིས་89ལོ་ལ་གསུངས་ཚར་རེད། ཡིན་ནའི་གི་རྒྱབ་ཤ་དཀར་པོ་ནང་ལ་འདི་ཚོ་མར་དྲངས་ཡོང་གི་རེད་ཡ། རེད་བ། གཞུང་གིས་འདི་ཚོ་མར་དྲངས་ཡོང་ཙམ་པ་འདི་ག་ལ། ད་བོད་གཞུང་ནས་རེད་བ། རྒྱབ་ཤ་དཀར་པོའི་ལན་འདེབས་ཅིག་བཏོན་ཡོད་རེད། ལན་འདེབས་ནང་ལོགས་ལ་གསལ་པོ་རེད་རེད་བ། གལ་སྲིད་སྲོང་བཙན་སྒམ་པོ་གིས་བཙུན་མོ་ལེན་པའི་རྒྱ་ནག་ནས་བཙུན་མོ་ལེན་པའི་ངོས་ལེན་བྱས་ནས་བོད་དེ་རྒྱ་ནག་ཁོངས་རེད་ཟེར་ན། སྲོང་བཙན་སྒམ་པོ་ལ་བལ་པོའི་བཙུན་མོ་ཡོད་རེད་ཟེར། རེད་བ། བལ་པོའི་བཙུན་མོ་ན་བོད་དེ་རྒྱ་བལ་པོའི་ཁོངས་ཆགས་དགོས་རེད་པས་ཟེར་ནི་དེ་འདྲ་ཡིན་ན། རེད་བ། དེ་ལ་དེ་དྲི་བ་མང་པོ་ཡོད་རེད་ཟེར། དེ་ཚང་མ་ལ་ད་དུས་རབས་13སྒང་ལ་འགྲོ་གི་ཡོད། དེའི་རྗེས་ལ་རེད་བ། དུས་རབས་བདུན་པ་དེ་དེ་ཤེས་ཀྱི་ཡོད་མ་རེད་བ། དུས་རབས་བདུན་པ་སྒང་དུས་རབས་13སྒང་ལ་འགྲོ་གི་ཡོད་རེད། རེད་བ། དེའི་ཚང་མ་དེ་ཚོའི་སྒང་གཅིག་ལྟ་དུས་ཙམ་པ་དུས་རབས་13དེ་སོག་པོའི་གི་ད་དུས་ཚོད་ག་དུས་རེད། རེད་བ། སོག་པོའི་དུས་ཚོད་ག་དུས་ཙམ་པ་ལ་ད་ཀུབ་ལའི་ཁཱན་དང་དེའི་དུས་ཚོད་ག་དུས་ཙམ་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་བོད་སྤྲུལ་སྐུ་13གནང་བའི་གི་དེ་ཡོད་རེད་བ། དེའི་དུས་ཚོད་ག་དུས་ཙམ་པ་ལ་སོག་པོའི་གི་རྒྱ་ནག་དབང་བསྒྱུར་བྱས་རེད་བ། སོག་པོའི་གི་རྒྱ་ནག་དབང་བསྒྱུར་བྱས་བྱས་རེད་བ། ཨ་ནི་ཡོན་ཌའི་ནེ་སི་ཊི་ལ་ཆགས་རེད་བ། དེ་ནས་ཀྱི་སོག་པོའི་གི་རྒྱ་ནག་དབང་བསྒྱུར་མ་བྱས་གོང་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་རེད་བ། ཨ་ནི་ཀུབ་ལའི་ཁཱན་གྱིས་བོད་ཀྱི་རེད་བ་བསྟན་སྲིད་འདི་ཚང་མ་ཕུལ་རེད་བ། ཕུལ་ཙམ་པ་དེའི་ཐོག་ནས་རེད་བ། ད་ལྟའི་ཏག་ཏག་བསྡད་ཀྱི་ཡོད་མ་རེད། དུས་རབས་13པ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ད་ལྟ་ཞི་ཅིན་ཕིང་གིས་ག་རེ་བ་ད་དུས་རབས་བདུན་པ་ཡང་མ་རེད། དུས་རབས་13པ་མ་རེད། ད་རྦད་ཡང་མི་བྱུང་བ་བྱུང་བ་ནས་ཟིན་ད་ལབ་ཀྱི་ཡོད་རེད་བ། Time immemorial དུས་ཚོད་ངེས་མེད་ཅིག་དང་སྐད་ཆ་བཤད་པ། དུས་ཚོད་ངེས་མེད་ན་ལག་པ་འཇུ་ས་ཡོད་མ་རེད་བ། ད་ག་བ་འཇུ་ག་འགྲོ་དགོས་རེད། རེད་བ། དུས་ཙམ་པ་ལ་རྒྱ་ནག་ཁོ་རང་ཚོ་ལས་ནས་ཀྱི་རྒྱལ་རབས་ལོ་རྒྱུས་སྒང་ལ་སྐད་ཆ་བཤད་པ་རེད། བོད་འདི་གི་བདག་དབང་འདི་སྒང་ལ་སྐད་ཆ་བཤད་པ་རེད། བདག་དབང་འདི་སྒང་ལ་ཏག་ཏག་བསྡད་ཐུབ་ཀྱི་ཡོད་མ་རེད་ལོ་རྒྱུས་ཐོག་ནས། ད་ཡིན་ནའི་ང་ཚོས་ད་ལྟ་བོད་ཀྱི་ལོ་རྒྱུས་ཐོག་ནས་ང་ཚོས་ཀྱི་རེད་བ་བློས་གཏོང་བྱེད་ཀྱི་ཡོད་རེད་ལ་བློས་གཏོང་བྱེད་ཀྱི་ཡོད་མ་རེད། འདི་ལ་ང་ཚོས་ཀྱི་སྐད་ཆ་བཤད་ཀྱི་མེད་ད། དཔེར་ན་བྱས་ན་རྣམ་པ་ཚོས་མཁྱེན་གྱི་རེད་བ། བོད་དང་རྒྱ་ནག་གཉིས་རེད་བ་ས་འབྲེལ་ཆགས་བྱས་རེད་བ། ད་གྲོང་པ་ད་གྲོང་པ་རུ་ཆགས་བ། ཁྱིམ་མཚེས་རྒྱལ་ཁབ་ཆགས་བསྡད་ཡོད་རེད། བཙན་པོའི་དུས་ཚོད་ནས་བྱས་རེད་བ། ཝང་ཆེན་ཀོང་ཇོ་བོད་སླེབས་ཏེ་དགའ་དྲགས་ཤིག་སླེབས་ཀྱི་མ་རེད་བ། བོད་ཀྱི་བཙན་པོའི་གི་སྟོབས་དང་ནུས་པའི་གི་སླེབས་ཀྱི་རེད་མ་གཞི་རེད་བ། འཆམ་པོ་བྱས་ཤིག་སླེབས་ཀྱི་རེད་མ་རེད། བོད་ཀྱི་རྒྱལ་པོ་བཙན་པོའི་གི་རེད་བ་རྒྱ་ནག་གི་གོང་མ་ཡིན་བྱས་ཀྱི་རེད་བ། སོ་སོའི་གི་རྒྱལ་ས་ནས་ཕར་ཕྱིར་འབུད་བཏང་རྒྱུ་བྱུང་ཡོད་རེད། དུས་ཚོད་ཆེ་བ་ཡོང་སྟངས་ཆེན་པོ་རེད་བོད་དེ། བཙན་པོའི་དུས་ཚོད་ཀྱི་དབང་ཆེན་པོ་རེད་བ། ད་ས་མར་ཀན་དུ་ཡོད་ལས་སླེབས་ཡོད་རེད་ཟེར་གྱི་ཡོད་རེད་བོད་ཀྱི་སྟོབས། རེད་བ། གང་ག་རྒྱ་གར་ལ་ཡིན་པ་དེ་གང་ག་ཕྱོགས་དེ་ཡོད་ལ་སླེབས་ཡོད་རེད་ཟེར་གྱི་ཡོད་རེད། རེད་བ། དེའི་ཙམ་པ་ཨ་ནི་སྔོན་མ་ཐའི་ལེན་རྒྱལ་པོ་དང་རེད་བ་རྒྱ་ནག་བར་དམག་འཁྲུག་ཤོར་དུས་ཙམ་པ་བོད་ཀྱི་དམག་མི་ཐའི་ལེན་མཉམ་དུ་གྲོགས་བྱས་བྱས་རེད་བ་རྒྱ་མིས་ཁ་གཏད་བཅག་ཡོད་རེད་ཟེར་གྱི་ཡོད་རེད། གནས་སྟངས་མང་པོ་ཞིག་ཡོད་རེད། དེ་ཡོད་ཙམ་པ་རྒྱལ་རབས་ལོ་རྒྱུས་ཐོག་ནས་རེད་བ་ང་ཚོ་སྐད་ཆ་བཤད་ཀྱི་མེད་ད་བྱས་ཞིག་རེད་བ། ལོ་རྒྱུས་དེ་ལོ་རྒྱུས་རང་བཞིན་གང་རེད། དེ་ནས་ནི་ང་ཚོའི་གི་ལོ་རྒྱུས་དེ་ད་ཁོང་སྲིད་སྐྱོང་གིས་གསུངས་བསྡད་ཀྱི་ཡོད་རེད་བ། ད་ལྟ་བཀའ་ཤག་སྐབས་16པའི་གི་དགོངས་པ་བཞེས་ཕྱོགས་དེ་ད་ག་རང་རེད། ད་ནི་དབུ་མའི་ལམ་དེ་གདེང་སྤོབས་ཀྱི་སླད་དུ་ད་ལ། རེད་བ། གདེང་སྤོབས་སླད་དུ་ན་རྒྱལ་སྤྱིའི་ནང་ལ་རྒྱལ་སྤྱིའི་གི་འགོ་ཁྲིད་ཚོ་ཡིན་པ་ནས་ཀྱི་བོད་དེ་ལོ་རྒྱུས་ཐོག་རང་བཙན་རེད་ཤག་ལབ་ཅིག་འདི་ནི་ངོས་ལེན་བྱེད་ཐུབ་པ་ཡིན་ན། ཨ་ནི་དབུ་མའི་ལམ་ལ་གདེང་འཇོག་སླེབས་ཀྱི་འདུག་ཅེས་ལབ་ཀྱི་ཡོད་རེད། དུས་ཚོད་པ་འདིའི་ཐོག་ནས་ང་ཚོ་གསུང་བ་གཅིག་པོ་མ་རེད། རྒྱལ་སྤྱིའི་གི་འགོ་ཁྲིད་ཚོ་མཇལ་ཁ་འགྲོ་དུས་ཙམ་པ་ལ་རེད་བ། བཀའ་མོལ་ད་ག་རང་གནང་བསྡད་ཀྱི་ཡོད་རེད། ང་རུ་ཅིག་ན་རེད་བ་ཁོང་སྲིད་སྐྱོང་དང་ད་ཨ་རི་ཡིན་པ་ནས་འཇར་མ་ནི་ཡིན་པ་ནས་ཁེ་ན་ཌ་ཁ་སང་ཕེབས་དུས་ཙམ་པ་ང་མཉམ་དུ་ཡོད་དེ་འཇགས་བྱས་བྱས་རེད་བ། ད་གང་གི་འགོ་ཁྲིད་སུ་འདྲ་ཅིག་ཡིན་པ་ནས་རེད་བ། ད་ག་རང་བཀའ་མོལ་གནང་བསྡད་ཀྱི་ཡོད་རེད་ད། རེད་བ། ཁ་ན་ལོ་རྒྱུས་ཐོག་ནས་ང་ཚོ་རང་བཙན་རེད། དེ་ང་ཚོ་ཐོབ་ཐང་དེ་ཡོད་རེད་བ། བོད་མི་སུ་འདྲ་ཅིག་ཡིན་ནའི་ལོ་རྒྱུས་ཐོག་ལ་སྐད་ཆ་བཤད་དགོས་ན་ང་ཚོ་རང་དབང་ཡིན་པ་དང་རང་བཙན་ཡིན་པའི་ཐོག་ནས་སྐད་ཆ་བཤད་དགོས་པའི་ཐོབ་ཐང་ཡོད་རེད་བ། དེ་ཡོད་ཙམ་པ་དེའི་ཐོག་ནས་རེད་བ་ང་ཚོའི་དབུ་མའི་ལམ་གྱི་ཐོག་ནས་གདེང་སྤོབས་སླེབས་ཐུབ་པ་དེ་ག་རེ་བྱེད་དགོས་འདུག་དེ་གཅིག་རེད། ད་མཐའ་ཕྱོགས་ཅིག་རེད་བ། མཐའ་གཞན་དེ་ད་ལྟ་དེ་རེད། འདས་པ་དེ་ལོ་རྒྱུས་རེད་བ། ད་ལྟ་དེ་བོད་ནང་གི་ཛ་དྲག་གནས་སྟངས་སྐབས་ཐུག་བསྡད་ཡོད་རེད། ང་ཚོ་སྐད་ཆ་བཤད་དུས་མ་འོངས་པ་སྐད་ཆ་བཤད་དགོས། དུས་གསུམ་ཀ་འགྲོ་གི་ཡོད་རེད། ད་དུས་ཚོད་གསུམ་ཀ་ལ་རེད་བ། འདས་པ། ད་ལྟའི་གནས་སྟངས། ཨ་ནི་ང་ཚོ་སྐད་ཆ་ག་རེ་ག་ཞིག་མ་འོངས་པ་སྐད་ཆ་བཤད་རེད་བ། འདས་པ་དེ་ང་ཚོ་རང་བཙན་ཡིན་པ་དེ་སྒྲུབ་མི་དགོས་པ་བྱས་ཡིན་རེད། ད་ལྟའི་ཆ་ལ་རྒྱ་ནག་གི་དབང་འཛིན་བར་རེད་བ། རྒྱ་ནག་གིས་བོད་བཙན་འཛུལ་བྱས་ནས་ཕྱི་ལ་ལོ་70ལྷག་ཙམ་ནང་ལ་དཀའ་ངལ་མྱངས་དང་མྱངས་བཞིན་པ་རེད། བོད་ནང་ཛ་དྲག་གི་གནས་སྟངས། དཔེར་ན་བྱས་ན་ད་ཉེ་བའི་དུས་ཚོད་ཀྱི་རྣམ་པ་ཚོ་བརྙན་འཕྲིན་ནང་དང་སོ་ཤལ་མི་ཌི་ཡ་དང་མང་པོ་ལྟ་གི་ཡོད་པ། ཏོག་དབྱིབས་ནད་དུག་དཀའ་ངལ་ག་འདྲ་འཕྲད་ཀྱི་འདུག་རེད་བ། དཀའ་ངལ་ཆེན་པོ་རེད་བ། བོད་ས་ཡོངས་རྫོགས་རེད་བ། མི་འབོར་ཅིག་དང་ད་ཕོན་ཆེན་པོ་ཅིག་དང་ཕར་ས་ཁོངས་པོ་དེ་བ་ལ་སྐད་བྱེད་བྱེད་ག་བ་ག་སར་སྐད་བྱེད་བྱེད་འགྲོ་གི་ཡོད་རེད་བ། ཁ་ལག་གི་དཀའ་ངལ་རེད་བ། ཕ་གི་གི་འགྲུལ་བཞུད་བྱེད་དཀའ་ངལ་ན་ཚ་ད་ད་ལྟ་ད་གྲོངས་ཡ་གི་གནས་སྟངས་དེ་ཚོ་སྐད་མར་ཕྱིར་ཐོན་ཡོང་གི་འདུག་བ། དཔེ་དེ་བྱས་ན་བོད་དེ་རེད་བ་ད་རྒྱ་ནག་གི་སྙིང་རྗེ་པོ་ཞུ་ཡོད་རེད། ཁོང་ཚོས་གི་བཤད་བྱས་ན་ད་བོད་ལ་ཡར་རྒྱས་ཞེ་པོ་བཏང་ཡོད་རེད་བ། རྒྱ་ནག་རྒྱལ་ཡོངས་ནང་ནས་ལྟ་བ་ཡིན་ན་ལྷ་ས་དེ་ད་གྲོང་ཁྱེར་ནང་ནས་རེད་བ། གྲོང་ཁྱེར་སྐྱིད་ཤོས་དེ་ཡིན་ཟེར་བྱས་རེད་བ། སྐད་ཆ་མང་པོ་བཤད་ཀྱི་ཡོད་རེད་ད། ཡིན་ནའི་གི་བོད་དེ་རྒྱ་དེ་འགྱུར་བའི་གི་ཁོང་ཚོའི་གི་སེམས་ལ་བཅངས་ཀྱི་ཡོད་རེད་བ། རྣམ་པ་ཚོ་རྒྱ་ནག་གི་དྲ་རྒྱ་ཚོ་ཟེར་དཔེ་གལ་ཆེན་པོ་རེད་ད། ད་ང་ཚོ་སྔོན་མ་2000ནས་ཅིག་ལྟ་དེ་ད་ག་འདྲས་ག་འདྲས་བྱེད་ཀྱི་འདུག་ལྟ་དེ་ཚོ་ད། ཤིན་ཧྭ་ནིའུ་སི་ནང་ལ་ལྟ་བ་ཡིན་ན་དཔེ་བྱས་ན། བོད་རང་སྐྱོང་ལྗོངས་གཅིག་པོ་ན་བོད་ལ་ཚོ་ཁོ་ཚོའི་ཁ་ནས་བོད་ལ་ན་རང་སྐྱོང་ལྗོངས་ལབ་ཀྱི་ཡོད་ད། དེ་ནས་ཀྱི་ང་ཚོས་ཀྱི་བོད་ལ་ཚང་མ་རང་སྐྱོང་ལྗོངས་མ་རེད། ང་ཚོས་བོད་ཆོལ་ཁ་གསུམ་ཡོངས་སུ་འདུས་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་པ། དེ་ཙམ་པ་རྣམ་པ་ཚོས་ཡར་མཚམས་མཚམས་འདུག་པ་རྒྱ་ནག་གི་དྲ་རྒྱ་ལྟ་བྱེད་དུས་ཙམ་པ་ལ་ཁོ་ཚོས་བོད་ལབ་དུས་ཙམ་པ་ལ་ཨོ་བོད་ཆོལ་ཁ་གསུམ་རེད་འདུག་ཡང་མ་དགོངས་མ་ཤེས། ཁོ་ཚོས་བོད་ཀྱི་བོད་རང་སྐྱོང་ལྗོངས་གཅིག་པོ་ཅིག་ལ་ངོས་ལེན་བྱེད་ཀྱི་ཡོད་རྣམ་པ་ཞིག་རེད། ང་ཚོས་ཀྱི་ཕར་བཤད་འདི་ཆོལ་ཁ་གསུམ་ཡོངས་སུ་འདུས་པའི་བོད་དང་འདི་བཤད་ཀྱི་ཡོད་རེད། ད་བོད་རང་སྐྱོང་ལྗོངས་གཅིག་པོ་ཡིན་པ་དེ་གས། རེད་བ། ད་ལོ་རུ་ཅིག་2022ལོ་ཅིག་ཆ་བཞག་ན་རེད་བ། ཡུལ་སྐོར་སྤྲོ་འཆམ་ག་ཚོད་ཁོང་ཚོས་ཚོད་དཔག་རྒྱག་གི་ཡོད་རེད། རེད་བ། བོད་རང་སྐྱོང་ལྗོངས་ནང་རེད་བ་བོད་མི་ས་ཡ་གཉིས་ཙམ་ཅིག་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ནས་ཡུལ་སྐོར་སྤྲོ་འཆམ་ག་ཚོད་རྩིས་རྒྱག་དགོས་རེད། ས་ཡ་གསུམ་སོ་ལྔ་ཙམ་རྩིས་རྒྱག་དགོས་ཡོད་ད། ད་མཚོ་སྔོན་ཕར་བཞག་རེད་བ། ཡུན་ནན་ཕྱོགས་ལ་དེ་ཚོ་ཡོད་རེད་བ། ཤང་ཀྲི་ལ་དེ་ཚོ་ཕར་བཞག་ཅིག་ད་ལྟ་དེ་ཚོ་ཡུལ་སྐོར་སྤྲོ་འཆམ་གྱི་ས་ཆ་རེད་དེ། དེ་ཚོ་ཕར་བཞག་ནས་རེད་བ། བོད་རང་སྐྱོང་གཅིག་པོ་རང་སྐྱོང་ལྗོངས་གཅིག་པོ་ནང་2025ནང་རེད་བ། ས་ཡ་50གང་སྐད་བཤད་ག་འགྲོ་གི་ཡོད་རེད་ཡུལ་སྐོར་སྤྲོ་འཆམ་པ། ད་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ཕྱི་རྒྱལ་མི་རེད་པས་ན་ཁག་པོ་ཞུ་རེད་བ། རེ་ཟེར་ན་བོད་ནང་འགྲོ་བ་ཡིན་ན་པ་སི་གསར་པ་ཐེ་བ་དགོས་རེད། སི་པེ་ཤལ་པར་མིཊ་ཅིག་དགོས་རེད་བ། རྒྱ་ནག་གི་བི་ཟ་ཡོད་ནས་འགྲོ་ཆོག་ཆོག་བོད་ནང་འགྲོ་ཆོག་ཡོང་གི་མ་རེད། ད་ལྟ་ཡུ་གུར་དེ་ཚོ་ཡིན་པ་ཡིན་ན་ད་ལྟ་གནས་སྟངས་འདི་ད་ལྟ་རྒྱལ་སྤྱིའི་ནང་ལ་ཡུ་གུར་གནས་ཚུལ་མང་པོ་ཐོན་གྱི་འདུག་བ། ཁེ་ཕན་ཅིག་ག་རེ་ཡོད་རེད་ཟེར་ན། ཡུ་གུར་ནང་རྒྱ་ནག་སུ་ཡིན་པ་བྱས་པ་ཡུ་གུར་འགྲོ་ཆོག་ཆོག་ཡོད་རེད། སི་པེ་ཤལ་པར་མིཊ་ཞུ་མ་རེད། རྒྱ་ནག་བི་ཟ་ཡོད་ནས་རེད། སུ་ཡིན་ནས་རེད་བ། ཕར་ཚུར་འགྲུལ་བཞུད་བྱས་ལ་དཀའ་ངལ་ཡོད་མ་རེད་བ། བོད་ནང་ཡིན་པ་ནི་འགྲུལ་བཞུད་བྱས་ལ་ཕྱི་རྒྱལ་མི་ཅིག་ཡིན་པ་ན་ནང་འགྲུལ་བཞུད་བྱས་ལ་དཔེ་ཁག་པོ་ཡོད་རེད་བ། དཀའ་ངལ་ཆེན་པོ་རེད་བ། པ་སི་དེ་མེད་པ་ནི་འགྲོ་ཐུབ་ཡ་གོ་ཡོད་མ་རེད། དེ་ཡིན་ཙམ་པ་ལ་བོད་དེ་རྒྱ་ནག་གཞུང་གི་སྐྱིད་པོ་རེད། ཡག་པོ་རེད། ཕུན་སུམ་ཚོགས་པོ་ཡོད་ལབ་ཡ་རེད་ལ། དངོས་ཡོད་ཆ་ནས་ལྟ་དུས་ཙམ་པ་ལ་ད་སུ་ཡིན་པ་ཡིན་རེད་བ། སྐྱིད་པོ་བྱུང་དུས་ཙམ་པ་ལ་ཚང་མ་མར་ཐོན་གྱི་རེད་བ། སྐྱིད་པོ་བྱུང་བ་ཡིན་རྣམ་པ་ཚང་མ་སྟོན་ཡ་གི་འཆར་གཞི་བཏིང་གི་རེད་བ། སོ་སོར་དཀའ་ངལ་བྱུང་དུས་ཙམ་པ་ལ་ཚང་མ་ཤེས་བྱེད་ཀྱི་མ་རེད། པ་རའི་ཝེ་སི་རེད་བ། ནང་དཀའ་ངལ་བྱུང་དུས་ཙམ་པ་སོ་སོས་ག་ཚོད་སུ་ཐུབ་ཐུབ་ལ་ཉར་གྱི་རེད་བ། སྐྱིད་པོ་བྱུང་དུས་ཙམ་པ་ཚང་མ་བཀྲམ་གྱི་རེད། ཕེ་སི་བུག་དང་ལྟ་ད་ཕལ་ཆེར་དུ་ཡག་པོ་བྱུང་དུས་ད་ཡོད་རེད་བ། སྐྱེས་སྐར་བཏང་རྒྱུ་དང་པིག་ནིག་བཏང་རྒྱུ་དང་ཚང་མ་རེད་བ། ཕྱི་ར་བྱེད་ཀྱི་རེད། ད་མི་གི་བསམ་བློ་བཏང་སྟངས་རེད་བ། སོ་སོར་དཀའ་ངལ་བྱུང་རེད་བ། གཅིག་བྱུང་ཙམ་པ་ལ་སོ་སོ་རང་ཐབས་ཤེས་བྱེད་བྱས་ཡིན་ནས་རེད་བ། ཕྱི་ལོགས་བཀྲམ་གྱི་མ་རེད་བ། དེ་མིའི་འགྲོ་སྟངས་རེད། བསམ་བློ་བཏང་སྟངས་འགྲོ་སྟངས་རེད་བ། ད་རྒྱ་ནག་རང་ཆ་བཞག་ཡིན་ནས་ཀྱི་བོད་དེ་སྐྱིད་པོ་རེད། ཡག་པོ་རེད། ཕུན་སུམ་ཚོགས་པོ་རེད་ན་དངོས་གཞི་ན་མི་བཏང་དགོས་རེད་བ། ནང་ལོགས་ལྟ་བྱས་དངོས་གནས་སྐྱིད་པོ་རེད་ཤག་འོང་ཡག་པོ་འདུག་ལབ་ཡ་ཅིག་དགོས་རེད་བ། ད་དམ་དྲག་བྱེད་དགོས་ན་ཁོང་ཚོས་བཤད་པ་གཅིག་རེད། བྱེད་པ་གཅིག་རེད། དེ་ཙམ་པ་མཐུན་གྱི་མེད་པའི་གི་གནས་སྟངས་གསལ་བོ་རེད་ཅེས་ཞུ་ཡ་ཡིན། དེ་ཙམ་པ་རྣམ་པ་ཚོ་ཡིན་ནའི་རེད་བ། ད་དེ་ན་བོད་ནས་ཕེབས་སྐྱོར་ཡོད་རེད་བ། རྒྱ་གར་ནང་འཚར་ལོངས་བྱས་རྒྱ་གར་ནས་སྐད་བཤད་པ་ཡོད་རེད། དེ་ཚོས་རྒྱ་ནག་གི་འཁྱོག་བཤད་བྱེད་བྱེད་གནས་ཚུལ་བཀྲམ་པ་དེ་ཚོ་ལ་ད་ངོས་འཛིན་བྱེད་ཐུབ་ཡ་ཡོད་མ་རེད་བ། བྱེད་དགོས་ཡ་ཆགས་ཀྱི་ཡོད་མ་རེད། དེ་བརྟག་དཔྱད་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད། རྒྱབ་ལྗོངས་ག་རེ་འདུག་རེད་མི་འདུག་དེ་ཚོ་རེད་བ། བརྟག་དཔྱད་བྱེད་ཡ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ད་གང་ལྟར་མ་ལྟར་བ། ད་ལྟ་ངས་ལོ་རྒྱུས་ཀྱི་གནས་བབ་ཐོག་ནས་ད་ལྟ་ངས་ཞུ་དུས་ཙམ་པ་ལ་དབུ་མའི་ལམ་གྱི་ཐོག་ནས་ལོ་རྒྱུས་ལ་བ་མ་ང་ཚོས་ཀྱི་རྡོག་རོལ་བཏང་བྱས་བྱས། རང་བཙན་ཡིན་པ་དེ་ལ་ང་ཚོས་ཀྱི་བ་མ་སྤུངས་བྱས་བྱས་བ་འདི་ང་ཚོས་ཁས་ལེན་བྱེད་ཀྱི་མེད་ལབ་རྩ་བ་ཉིད་ནས་ལབ་ཡོད་མ་རེད་བ། འདི་རང་བཙན་ཡིན་པའི་གི་འདས་པའི་ལོ་རྒྱུས་དེ་གཅིག་ལ་བཞག་ཡོད་རེད། མཐའ་གཅིག་ལ་བཞག་ཡོད་རེད་བ། ད་ལྟའི་གི་གནས་སྟངས་དེ་དཀའ་ངལ་ཆེན་པོ་ཡོད་དེ་མཐའ་གཉིས་པ་དེ་ལ་བཞག་ཡོད་རེད། འདི་དེ་གཉིས་གཉིས་ཀྱི་དཀྱིལ་ལ་ང་ཚོ་ཅིག་གིས་ཤེས་ཀྱི་ཡིན་ཞེས་བྱས་ལབ་ཀྱི་ཡོད་རེད་བ། དེ་ཡིན་ཙང་རྣམ་པ་ཚོ་འདིའི་སྒང་ནས་རེད་བ། ཡང་གསལ་བོ་ཆགས་དགོས་གལ་ཆེན་པོ་རེད་བསམ་གི། གཉིས་པ་དེ་ལ་རེད་བ། རྣམ་པ་ཚོ་ད་ད་ལྟ་བཙན་བྱོལ་ནང་ཡོད་པའི་ང་ཚོ་བོད་པ་ཚོ། བོད་པ་འབུམ་གཅིག་དང་སྟོང་ལྔ་བཅུ་རྩ་གཅིག་ལབ་ཀྱི་ཡོད། ད་ད་ལྟ་མི་འབོར་གྲངས་བཤེར་བྱས་ཀྱི་འདི་ཅིག་ཐོན་གྱི་རེད་བསམ་གི། གཅིག་བྱས་ན་དངོས་ཡོད་གནས་སྟངས་དང་ཐོན་སྲིད་པ་རེད་བ། གལ་སྲིད་བོད་མི་དང་བཙན་བྱོལ་ནང་ཡོད་པའི་ང་ཚོ་དེ་སུ་རེད་པས། ད་རྣམ་པ་ཚོ་ད་ལྟ་དཔེར་ན་བྱས་ན་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ཞིག་རེད་བ། ད་ངས་གཅིག་ཞུས་ན་ཡང་གལ་ཆེན་པོ་རེད་བསམ་གི། གང་ལ་ང་རང་ཚོ་གཞུང་ལས་བྱེད་ནང་ལོགས་ལ་ད་མཚམས་མཚམས་ང་ཚོ་ནང་ལ་མ་ཤེས་མཁན་མང་པོ་ཡོད་རེད། བོད་མིའི་སྒྲིག་འཛུགས་ད་ལྟ་ག་འདྲ་ཞིག་རེད། བ། 59ལོ་ལ་སྐྱབས་མགོན་རིན་པོ་ཆེ་གིས་ད་བཙན་བྱོལ་བོད་གཞུང་འདི་བཙུགས་ཡོད་བ། 59ལོ་ལ་གསར་འགོད་གསལ་བསྒྲགས་བསྒྲགས་གཏམ་དང་པོ་གནང་བ་རེད་བ། ང་དང་ངའི་གཞུང་ག་བ་ཡོད་དེ་གིས་བོད་མི་ཚོའི་གཞུང་བརྩི་གི་རེད་ཟེར་ཏེ་གསུངས་པ་རེད། བ། གསར་འགོད་བསྒྲགས་གཏམ་ནང་ཕར་ཚུར་བཀའ་འདྲི་ཞུ་དུས་ཙམ་པ་ལ། འདི་ང་ཚོ་རྒྱ་གར་གཞུང་གིས་ལམ་སང་ཨོ་འདི་མ་རེད་ད། རེད་བ། ང་ཚོ་བཙན་བྱོལ་གཞུང་ནི་མེད་ད་དེ་ལ། འདི་རྒྱ་གར་གཞུང་གིས་གསུངས་ཡོད་རེད། དེ་མ་ཐག་ཏུ་རེད་བ། དངངས་སྐྲག་སྐྱེས་ཤིག་རྒྱ་ནག་འདི་ག་ལ། ད་རྒྱ་ནག་གིས་འདི་བསྡད་དེ་ཡོད་རེད་བ། དེ་ཚོ་རྒྱ་གར་གཞུང་གིས་དངངས་སྐྲག་ཞིག་སྐྱེས་བསྡད་ཡོད་རེད། ཞེད་སྣང་ཅིག་བྱེད་འདུག་ད་ལྟ་ཡིན་པ་ནི་ཞེད་སྣང་ཆེ་བསྡད་ཡོད་རེད། ཁ་སང་རང་ང་རྒྱ་གར་ཚགས་པར་ཉན་ནས་ཚུར་ཡིན་པ། ཁ་སང་གུང་སེང་བར་དུ་དེ་རིང་རྒྱ་གར་ཚགས་པར་ཉན་ནས་སླེབས་ཤག་ང་གཉིས་དགོང་དག་ཅིག་སྐད་ཆ་བཤད་བྱས་དུས་ཚོད་པ་ཁོ་རང་གིས་ད་ག་རང་དངངས་སྐྲག་བྱེད་ཀྱི་འདུག་བ། རྒྱ་གར་ངོས་ནས་ནི་ང་ཚོ་བསམ་བློ་བཏང་སྟངས་དེ་འགྱུར་བ་ཐེབས་ཀྱི་མ་རེད་ད་ཟེར་བྱས། ར་ཁོ་རང་ཚོ་ངོས་གོམ་པ་ག་འདྲ་རྒྱག་གི་རེད། ཐེ་བ་ག་འདྲ་རྒྱག་དགོས་འདུག་རྒྱག་མི་འདུག་ད་ག་འདྲ་བྱེད་དགོས་འདུག་ཕར་ཚུར་ང་ཚོའི་བསམ་ཚུལ་མང་པོ་གླེང་དགོས་རེད། གུང་སེང་རེད་ལ་བྱས་རུ་བ་གུང་སེང་བཏང་བསྡད་མ་རེད་ད། གུང་སེང་སྐབས་དུས་ནས་མི་ཐུག་ཡ་ཐུག་སྐད་ཆ་བཤད་ཡ་བཤད། ག་རེ་གླེང་དགོས་འདུག་ཁོང་ཚོའི་ངོས་ནས་ག་རེ་གླེང་དགོས་འདུག་ང་ཚོའི་ངོས་ནས་ག་རེ་བཤད་དགོས་འདུག་དེ་ཚོ་བཤད་དགོས་དཔེ་གལ་ཆེན་པོ་རེད། གནད་འགག་རེད་བ། རེད་བ། འདི་ཡོད་ཚད་པ་ལ་རྣམ་པ་ཚོ་ཡིན་ནའི་གི་བོད་མིའི་སྒྲིག་འཛུགས་ཅིག་བ་59ལོ་སྐྱབས་མགོན་ཆེན་ཐོག་མར་བཙུགས་དུས་ཙམ་པ་ལ་དམིགས་ཡུལ་གཉིས་ཀྱི་ཐོག་ནས་བཙུགས་ཡོད་རེད། དམིགས་ཡུལ་གཉིས། དམིགས་ཡུལ་དང་པོ་དེ་ག་རེད། བོད་ཀྱི་བདེན་མཐའ་གསལ་ཡས་དེ་རེད། བོད་མིའི་རང་དབང་སླར་གསོ་བྱས་ཡོད་རེད་བ། དམིགས་ཡུལ་དང་པོ་དེ། དམིགས་ཡུལ་གཉིས་པ་དེ་ག་རེད། བོད་མི་80,000་ལྷག་ཅིག་རྒྱ་གར་ལ་སླེབས་ཡོད་དུས་ཙམ་པ་ལ། རེད་བ། འཚོ་གནས་ཀྱི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཡོད་ཙམ་པ་ལ་ཨ་ནི་གཞིས་ཆགས་བཙུགས་ཡས་དང་སློབ་གྲྭ་བཙུགས་ཡས་དང་དགོན་པ་བཙུགས་ཡས་དང་སྨན་ཁང་བཙུགས་ཡས་དང་དེ་ཚོ་ཅིག་རེད་བ། དེ་ཚོ་ཆགས་ཡོད་རེད་བ། རི་ཧེ་བི་ལི་ཊེ་ཤན། དེ་ནི་གཉིས་པ་དེ་ཆགས་ཡོད་རེད། ད་ཡིན་ནའི་རྣམ་པ་ཚོ་འདིའི་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་དེ་ཧྲག་ཏག་ཏག་ཅིག་ཆགས་ཡོད་རེད། སློབ་གྲྭ་བཙུགས། དགོན་པ་བཙུགས། རེད་བ། སྒྲིག་འཛུགས་བཙུགས། ཚགས་པར་བཙུགས་དུས་ཙམ་པ་འདིའི་གི་ངོས་ལེན་ད་ནི་ང་ཚོ་དེ་དོན་ཡོད་རེད་བ། ད་ང་ཚོས་བསམ་བློ་ག་རེ་བཏང་དགོས་རེད། དམིགས་ཡུལ་གཉིས་པ་འདི་དམིགས་ཡུལ་དང་པོ་སྒྲུབ་པའི་དོན་དག་རེད་ཟེར་ཡ་ཞིག་རེད་བ། རེད་བ། ད་ལྟ་དཔེར་ན་གཞིས་ཆགས་བཙུགས་རེད། གཞིས་ཆགས་ག་ཅིག་བཙུགས་རེད། རེད་བ། སོ་སོ་འཚོ་གནས་ཐུབ་པའི་གཅིག་པོ་རེད་པས། སློབ་སྦྱོང་སྤྲད་བྱས་སློབ་གྲྭ་བཙུགས་བྱས་སོ་སོ་སློབ་སྦྱོང་ཡག་པོ་ཆགས་ཡ་དེ་གཅིག་པོ་རེད་པས། རེད་བ། འཕྲོད་བསྟེན་བཙུགས་བྱས་འཕྲོད་བསྟེན་སྨན་ཁང་བཙུགས་བྱས་སོ་སོ་འཕྲོད་བསྟེན་ཡག་པོ་ཆགས་ཡ་གཅིག་པོ་རེད་པས། འདི་མ་རེད། གལ་སྲིད་སློབ་སྦྱོང་ཡག་པོ་ཡོད་ན་སློབ་སྦྱོང་ཡག་པོ་གི་ནུས་པ་དེ་སྤུངས་བྱས་བྱས་དང་པོ་དེ་སྒྲུབ་དགོས་རེད་ལ། དམིགས་ཡུལ་དང་པོ་དེ། རེད་བ། གཞིས་ཆགས་སྲ་བརྟན་བྱས་བྱས་གཞིས་ཆགས་ཧྲག་ཏག་ཏག་ཡོད་ན་འདི་གི་དཔལ་འབྱོར་ནུས་པ་དེ། རེད་བ། མིའི་ནུས་པ་སྤྱི་ཚོགས་ནུས་པ་དེ་གི་དམིགས་ཡུལ་དང་པོ་དེ་སྒྲུབ་ཐུབ་པ་དགོས་རེད། རེད་བ། གང་ཅིའི་ཐོག་ནས་རེད་བ། དམིགས་ཡུལ་གཉིས་པ་དེ་དམིགས་ཡུལ་དང་པོ་དེ་སྒྲུབ་ཐུབ་པ་ཞིག་དགོས་རེད། ད་དམིགས་ཡུལ་གཉིས་པ་དེ་སྒྲུབ་ཐུབ་ཀྱི་མེད་པ་ཡིན་ན། རེད་བ། དམིགས་ཡུལ་གཉིས་པ་དེ་ང་ཚོ་དགེ་མཚན་ཆགས་ཡོད་མ་རེད། རེད་བ། ལྟོ་གོས་གཏམ་གསུམ་གཅིག་འགྲིག་པ་གི་གནས་སྟངས་ཅིག་མ་གཞི་རེད་བ། དང་པོ་དེ་སྒྲུབ་ཐུབ་ཡོད་མ་རེད་བ། དེའི་ཚོམ་པ་དེའི་ཐོག་ནས་རྣམ་པ་ཚོ་ཡིན་ནའི་ད་ལྟ་ད་གཞོན་སྐྱེས་རེད་བ། འདི་དམིགས་ཡུལ་གཉིས་པ་དེ་གི་ཁེ་ཕན་ལ་བལྟས་ནས་ད་ང་ཚོ་ཧྲག་ཏག་ཏག་ཅིག་ལངས་ཡོང་དུས་ཙམ་པ་ལ་ད་ང་ཚོའི་ངོས་ཤུགས་དེ་ག་རེ་དགོས་རེད། བདེན་མཐའ་གསལ་བའི་དེ། དམིགས་ཡུལ་དང་པོ་དེ་སྒྲུབ་ཐུབ་པ་ཞིག་དེ་ངེས་པར་དུ་ངས་བསམ་པ་བྱེད་དགོས་རེད་བསམ་གྱི་འདུག་གང་ཟེར་ན་རེད་བ། ང་ཚོ་གཞུང་གི་སྲི་ཞུ་བ་ཡིན་པ་ཡིན་པས་ང་ཚོ་བསམ་བློ་བཏང་སྟངས་ལ་ཁ་རང་རེད་བ། ང་ཚོའི་གི་དེ་འཕྲོད་བསྟེན་ལས་ཁུངས་ཡིན་ནའི་རེད། ཤེས་རིག་ལས་ཁུངས་ཡིན་ནའི་དེ་ཚོ་ལ་མ་ན་དེ་འདྲ་རེད་ད་ཟེར་ཏེ་ང་ཚོའི་ངོས་ནས་ཞུ་དགོས་རེད། གང་ཟེར་ན་ང་ཚོ་ད་ལྟ་ཕྱི་འབྲེལ་ལས་ཁུངས་དེ་ཆབ་སྲིད་ཀྱི་ལྟ་མཁན་ཞིག་ཆགས་བསྡད་ཡོད་ས་རེད་བ། ཆབ་སྲིད་ཀྱི་ལས་འགན་ལྟ་མཁན་ཞིག་ཡིན་ཙམ་པ་ལ་ང་ཚོས་ཀྱི་ཆབ་སྲིད་ལས་འགན་ལ་དེ་ང་ཚོ་གཅིག་པོ་ཞིག་ཡར་འབུར་དུ་ཐོན་ཅིག་འགྲོ་ཡ་ནི་མ་རེད། རེད་བ། ཚང་མ་འགྲོ་དགོས་ཞུ་བ། བོད་པ་ཚང་མ་འགྲོ་དགོས་ཅིག་རེད་བ། སྒྲིག་འཛུགས། བོད་མིའི་སྒྲིག་འཛུགས་ནང་ཡིན་པ་དེ་ཚོ་འགྲོ་དགོས་རེད། བོད་མིའི་སྒྲིག་འཛུགས་ནང་མེད་པའི་གི་གཞུང་འབྲེལ་མིན་པའི་ཚོགས་པ་དེ་ཚོ་འགྲོ་དགོས་རེད། སློབ་གྲྭ་འགྲོ་དགོས་རེད། གྲྭ་ཚང་ནས་འགྲོ་དགོས་རེད། ཆ་ཚང་ནས་འགྲོ་དགོས་ན་ང་ཚོ་ཅིག་སླེབས་ས་ཅིག་སླེབས་ཀྱི་རེད་མ་གཞི། གཞན་དག་ལས་ཁག་པོ་རེད་ད། རྒྱ་ནག་གི་གནས་སྟངས་དེ་ལྟ་གི་ལྟ་གི་ཞེས་ད་རྣམ་པ་ཚོ་ག་རེ་ག་རེ་བྱེད་ཀྱི་འདུག་གོམ་པ་ག་པར་རྒྱག་གི་འདུག་རེད་བ། རྒྱ་གར་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ག་འདྲའི་ག་འདྲ་ཆགས་ཀྱི་འདུག་རེད་བ། ད་ལྟ་ད་ཤང་ཀང་ཀོ་པོ་རེ་ཤན་ཚོགས་འདུ་ཚོགས་བསྡད་ཡོད་རེད། རྒྱ་གར་ལ་ཡིན་བ་པྲེ་སི་ཌེན་སི་རག་གི་ཡོད་རེད། རེད་བ། གལ་ཝན་གྱི་རྙོག་དྲ་ཡོང་གི་ཡོང་གི་བར་ལ་རྒྱ་ནག་དང་རྒྱ་གར་དཔུང་པ་ཐུག་གི་རེད་ཐུག་གི་མ་རེད་དྲི་བ་མང་པོ་སླེབས་ཀྱི་ཡོད་རེད། ད་གིན་ངས་ཞུས་པ་ནང་བཞིན་རེད། དབུ་མའི་ལམ་གྱི་དེ་གནས་སྟངས་གསུམ་གྱི་ཐོག་ནས་འགྲོ་དགོས་ཀྱི་འདུག་གནས་སྟངས་གསུམ་དེ་ང་ཚོ་མགོ་མ་ཚོས་པ་ཡིན་ན། ང་ཚོ་སླེབས་ས་དེ་སླེབས་ཀྱི་མ་རེད་བ། རྒྱལ་སྤྱིའི་གི་ཆབ་སྲིད་གནས་སྟངས་ག་པར་འགྲོ་གི་འདུག་རྒྱ་ནག་གི་ཆབ་སྲིད་གནས་སྟངས་ག་པར་འགྲོ་གི་འདུག་ང་ཚོའི་གནས་སྟངས་དེ་ག་པར་འགྲོ་གི་འདུག་རེད་བ། རྒྱ་ནག་གི་ཆབ་སྲིད་གནས་སྟངས་སྐྱོ་བོ་ཞེ་པོ་ཅིག་ཆགས། དེ་ནས་ང་ཚོའི་གི་གནས་སྟངས་དེ་སྐྱོ་བོ་ཞེ་པོ་ཅིག་ཡིན་པ་ཡིན་ན། ང་ཚོ་ནུས་པ་མ་བཏང་པ་ཡིན་ན། ང་ཚོ་སླེབས་ས་སླེབས་ཀྱི་མ་རེད་བ། ཡོད་ཙམ་པ་ལ་ང་ཚོའི་གི་གནས་སྟངས་དེ་ཧྲག་ཏག་ཏག་ཅིག་བཟོ་དགོས་རེད་ཟེར་བྱས་འདི་ཞུ་བས་བྱུང་སོང་། ད་རྩ་བའི་ད་ལྟ་ངེད་ཀྱི་ནམ་རྒྱུན་སློབ་གྲྭ་ཕྲུ་གུ་མཚམས་མཚམས་ལ་ངས་ཞུ་གི་ཡོད་རེད། ད་ལྟ་དུས་ཚོད་ཅིག་རེད་བ། AI གི་དུས་ཚོད་རེད་བ། ང་ཚོ་ཤེས་ཀྱི་རེད་བ། AI། AI ལབ་ན་ག་རེ་རེད། ལ། Artificial Intelligence རེད་བ། ད་ལྟ་དུས་ཚོད་དུས་རབས་21་པ་དེ Artificial Intelligence རེད་ཟེར་གྱི་རེད་བ། ཚང་མས་ཀྱི་འདི་ག་ནུས་པ་སྤུངས་ཀྱི་ཡོད་རེད། བོད་པ་ལ་རེད་བ། AI དེ Artificial Intelligence མ་རེད། བོད་པ་ལ་རེད་བ། ངས་ད་ལྟ་ཙམ་པ་འཐབ་རྩོད་མདུན་སྐྱོད་བྱེད་དུས་ཙམ་པ་ལ A དེ་རེད་བ། Aspirations རེད། Aspirations། ང་ཚོའི་གི་ད་ལྟ་ངས་ནང་གི་ཤོད་ནས་ཟེར་བོད་པ་དེ་ལ་འབུམ་གཅིག་དང་སྟོང་ཕྲག་50་ཡོད་ན་ང་ཚོ་སུ་ལ་ལྟ་དགོས་རེད། བོད་ནང་ཡོད་པའི་རྒྱ་ཆེའི་མི་མང་ལ་ལྟ་དགོས་རེད། བོད་ནང་གི་རྒྱ་ཆེའི་མི་མང་གི་མངོན་འདོད་དེ་ག་རེ་རེད་དོ། འདི་ང་ཚོ་ཤེས་དགོས་ཀྱི་རེད། ཁོང་ཚོའི་ཨེ་སི་པི་རེ་ཤན་དེ་ག་རེ་རེད་དོ། ང་ཚོ་དེར་ཐོབ་ཐང་དེ་འདི་ཡོད་མ་རེད་ད། ང་ཚོ་དེ་བཙན་བྱོལ་ནང་བསྡད་ཡོད་པ། འཐབ་རྩོད་ཀྱི་ངོ་བོ་ལ་ཅིག་ལ། འདི་ངའི་གི་ལྟ་གྲུབ་ཡིན་ལབ་ཀྱི་རེད་བ། འདི་ངའི་ལྟ་གྲུབ་ཡིན། རེད་བ། འདི་ལབ་ཡག་གི་ང་ཚོ་ལ་དབང་ཆ་དེ་ཡོད་མ་རེད། ང་ཚོ་དེ་ལ་ས་དེ་ལ་འཇུག་དུས་ཙམ་པ་ལ་བོད་རྒྱ་ཆེའི་མི་མང་ཚབ་བྱེད་ཀྱི་དེ་སླེབས་ཀྱི་ཡོད་རེད་བ། དུས་ཙམ་པ་ལ་བོད་རྒྱ་ཆེའི་མི་མང་གི་མངོན་འདོད་དེ་ང་ཚོས་མ་ཤེས་ཅི་བྱེད་པ། འདི་ངའི་ལྟ་གྲུབ་ཡིན་ལབ་ཡག་གི་ང་ཚོ་ལ་དབང་ཆ་དེ་ཡོད་མ་རེད། དུས་ཙམ་པ་ལ་འདི་ཤེས་དཔེ་གལ་ཆེན་པོ་རེད། བོད་རྒྱ་ཆེའི་མི་མང་གི་མངོན་འདོད་ག་རེ་རེད། ཨེ་སི་པི་རེ་ཤན། ད་འདི་འཐབ་རྩོད་དེ་མདུན་སྐྱོད་བྱེད་དགོས་པ། ཨེ་སི་པི་རེ་ཤན་རེད་ལབ་ཀྱི་ངོ་ཤེས་པ་ཞིག་འགྲིག་གི་མ་རེད། འདི་ཕ་གིའི་གནས་སྟངས་མགོ་ཚོས་འགྲིག་གི་མ་རེད། But we need to inspire ourselves. I འདི་ཨིན་སི་པི་རེ་ཤན། བ། འགྲོ་དུས་ཙམ་པ་ལ་འཐབ་རྩོད་ཀྱི་ལངས་ཕྱོགས་སྒང་ལ་གོམ་པ་རྒྱག་དུས་ཙམ་པ་ལ། You have to inspire, not just yourself. བ། སོ་སོ་གཅིག་པོ་ཡ་གཅིག་རེད་བ། སེམས་ཤུགས་སྐྱེ་གཅིག་པོ་མ་ཡིན་པ་གཞན་དག་ལ་སེམས་ཤུགས་སྤར་གཅིག་རེད་བ། ཚང་མ་མཉམ་དུ་ཁྲིད་ཐུབ་ཡ་གཅིག་པོ་རེད་བ། དེ་ཙམ་པ་ད་ལྟ་དུས་ཚོད་ལ་དུས་རབས་21པ་འདི་ནང་བ། AI འདི་ཨེ་སི་པི་རེ་ཤན་དང་ཨིན་སི་པི་རེ་ཤན་འདི་གཉིས་ཀ་ངས་ཚང་འགྲོ་གི་ཡོད་རེད་བསམ་གི། ད་འདི་གཉིས་མེད་པ་ཡིན་ན་རེད་བ། Will be hopeless. ང་རང་ཚོ་སོ་སོ་ཨིན་སི་པ་ཡར་བྱེད་མ་ཐུབ། གཞན་དག་ལ་མོ་ཊི་ཝེ་ཊི་བྱེད་མ་ཐུབ་བྱེད་པ་ཡིན་ན་ང་ཚོ་འཐབ་རྩོད་ངོ་བོ་སྒང་མདུན་སྐྱོང་བྱེད་ཀྱི་ལས་ཡོད་རེད་བ། མདུན་སྐྱོང་ག་འདྲ་བྱེད་ཐུབ་ཀྱི་རེད་བ། མདུན་སྐྱོང་བྱེད་ལ་ད་ཧོབ་དགོས་རེད་བ། ཧོབ་དེ། རེ་བ་ལས་དགོས་ར། རེ་བ་མེད་པའི་གི་འཐབ་རྩོད་ཅིག་ལ་རེད་བ། ཨ་ནི་འཐབ་རྩོད་ཀྱི་ལས་མ་རེད་བ། འཐབ་རྩོད་སྟོང་པ་རེད། རེ་བ་འཐབ་རྩོད་ཅིག་ཡིན་པ་ན་རེ་བ་དགོས་ཀྱི་རེད། རེ་བ་ཡོད་ན་འཐབ་རྩོད་དེ་ག་ནས་ནུས་པ་སྤུངས་ཐུབ་ཀྱི་རེད་བ། དེའི་ཚོགས་པ་དེའི་ཐོག་ནས་ད་ངས་ཞུ་བའི་གཙོ་བོ་ད་ལྟ་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་ཡིན་ནའི་རེད། བོད་གཞུང་གི་བསམ་བློ་བཏང་སྟངས་ཐོག་ནས་ཡིན་པ་ནའི་རེད། རྣམ་པ་ཚོ་གིས་བྱེད་དགོས་ཡ་དེ་ཚོ་ཡིན་ནའི་ག་རེ་ག་རེ་རེད་དོ། ཡིན་བསམ་པ་དུས་ཚོད་ང་ཚོ་ཉག་ཕྲ་པོ་ཞིག་ལ་བསྡད་ཡོད་རེད། ལོ་རྒྱུས་ཀྱི་ད་ང་ཚོ་ད་ལྟ་ཕལ་ཆེར་བསྡད་དུས་ཙམ་པ་ང་ཚོ་ལོ་རྒྱུས་བྲིས་ཀྱི་ཡོད་ད། རེད་བ། བཙན་བྱོལ་གྱི་ལོ་རྒྱུས་དེ་ང་ཚོ་དེ་བྲིས་བསྡད་ཀྱི་ཡོད་རེད་བ། ལོ་60 70 ལོ་100འཁོར་ནས་རེད། 200འཁོར་ནས་རེད། ང་ཚོ་འདི་བཙན་བྱོལ་གྱི་ལོ་རྒྱུས་དེ་ང་ཚོ་བྲིས་བསྡད་དུས་ཙམ་པ་ལ། རྙོག་དྲ་ཚ་བོ་ཡོད་ད། གྱང་གཅིག་སྒང་ལ་ཡིན་པ་ཡིན་ན་རེད་བ། གྱང་དཀར་པོ་སྒང་ལ་རེད་བ། ང་ཚོས་ཀྱི་ལས་ཀ་སྟོབས་ནག་པོ་བྱེད་པ་ནས་ཀྱི་སྣག་ཚ་ནག་པོ་ཕུལ་ཕུལ་ཞིག་རེད་བ། གྱང་དཀར་པོ་སྒང་སྣག་ཚ་ནག་པོ་ཆིག་ཆིག་བརྒྱབ་པ་ཡིན་ན་རེད་བ། ལྟ་མཁན་ཞིག་ཡིན་པ་ན་གྱང་དཀར་པོ་མཐོང་གི་མ་རེད། སྣག་ཚ་ནག་པོ་མཐོང་གི་རེད། རེད་བ། དུས་ཙམ་པ་ལ་སྣག་ཚ་ནག་པོ་དེ་མ་ཐེབས་པ་བྱེད་དགོས་རེད། ལོ་རྒྱུས་བཟོ་དུས་ཙམ་པ་ལ་ཚང་མས་ཀྱི་བོད་རྒྱ་ཆེ་མི་མང་ཡིན་པ་ནི་ཚུར་ལྟ་དུས་ཙམ་པ་ལ་ཡ་འཇོན་གྱི་འདུག་ད། བཏང་གི་འདུག་ད། བྱེད་ཀྱི་འདུག་ད་ཟེར་ཅིག་ང་ཚོ་འདི་དགོས་རེད་བ། ཕ་ནས་བ། ཡ་ད་ཁོང་ཚོ་འཇོན་གྱི་མི་འདུག་བྱེད་ཀྱི་མི་འདུག་ང་ཚོ་རེ་བ་ཞེ་པོ་རྒྱབ་བྱས་ཁོང་ཚོ་ཡི་རེ་བ་རྒྱབ་ས་མི་འདུག་བསམ་པའི་གི་ཚོར་བ་ཞིག་ཆགས་ན། We get disconnected. ང་ཚོ་ཁོང་ཚོ་གི་ཚབ་དེ་ང་ཚོ་བྱེད་ཐུབ་ཀྱི་རེད་པས། རེད་བ། ད་ལྟ་ང་ཚོ་ཚབ་བྱེད་དགོས་པ། དུས་ཙམ་པ་ལ་ཚབ་བྱེད་ལ་ལས་སླ་པོ་ཡོད་མ་རེད། རེད་བ། སོ་སོ་རང་གི་བསམ་བློ་བཏང་བྱས་བྱས་མ་རེད། ཕ་གིའི་གནས་སྟངས་ལྟ་བྱས་བྱས་སོ་སོ་གོམ་པ་རྒྱག་དགོས་བྱུང་ཙམ་པ་ལ་དེ་ང་ཚོའི་གི་འཐབ་རྩོད་ཀྱི་ངོ་བོ་ཐོན་འགྲོ་གི་ཡོད་རེད། དུས་རྣམ་པ་ཚོ་ཡིན་པ་ནས་རེད་བ། ད་དེ་ནི་ངས་ཞུ་ཞུ་མ་ཞུ་རེད་བ། ད་འོ་སི་ཕྱིན་ཚར་སོང་བ། དུས་ཙམ་པ་ལ་ད་ལྟ་ངས་ཞུ་བའི་གཙོ་བོ་དེ། དབུ་མའི་ལམ་ནང་ལོགས་ལ་མཐའ་གཅིག་གི་རང་བཙན་ཡིན་པ་དེ་འགྲོ་གི་ཡོད་རེད། རེད་བ། དེར་ང་ཚོ་ཀོམ་པྲོ་མའིས་བྱེད་ཀྱི་ཡོད་མ་རེད། ད་ཁ་ཤས་ཀྱིས་དབུ་མའི་ལམ་ལབ་དུས་ཙམ་པ་ལ་རེད་བ། ད་ང་ཚོ་བློས་གཏོང་ཆེན་པོ་བྱེད་རེད་ལབ་ཡ་གི་གནས་སྟངས་མང་གི་འདུག་བ། བློས་གཏོང་མ་རེད། བློས་གཏོང་ལས་ལྷག་ཅིག་སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་འདུག་བ། ད་ཉེ་བའི་ཆར་བཀའ་མང་པོ་གནང་གི་རེད། གཟིགས་གནང་དང་། ད་ལྟ་དུས་ཚོད་སྐབས་དུ་བོད་དེ་རྒྱ་ནག་གི་བཙན་འོག་ལ་ཡོད་རེད། མ་འོངས་པ་ན་བོད་ཀྱི་རྒྱ་མིས་དབང་བསྒྱུར་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་རེད་ད། བཀའ་གནང་གི་འདུག་བ། ག་རེ་ལབ་ཡོད་རེད། ད་ག་བ་ག་མ་རེད། ཚིག་དེ་ཚོ་རེད་བ། གོ་བ་ལེན་ཡས་མང་པོ་ཡོད་རེད། རྒྱ་ནག་ནང་ལོགས་ནང་པའི་གི་རེད་བ། ཆོས་ཞུགས་མང་རུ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 ་འགྲོ་གི་རེད། རེད་བ། དེའི་ཙམ་པ་ལ་ཀླད་པའི་ཐོག་ནས་ང་ཚོས་ཀྱི་ཐག་གཅོད་ཐུབ་ཡས་ཀྱི་ནུས་པ་དེ་ང་ཚོར་ཡོད་རེད། ཆ་རྐྱེན་ང་ཚོར་ཡོད་རེད། དེའི་ཙམ་པ་དེའི་ཐོག་ནས་ང་ཚོ་གི་དེའི་སྒང་ལ་འགྱུར་བ། ད་ང་ཚོ་བསམ་བློ་བཏང་སྟངས་འདིར་ད། ཆབ་སྲིད་ད་ལྟ་ཚོད་ཕྱིར་ན་ང་ཚོ་སྲིད་བྱུས་སྟེང་སྲིད་བྱུས་སྟེང་ལ་ཡོད་བ། ད་ག་ཕ་སྲིད་བྱུས་སྟེང་འཐེན་འཐེན་ཡོད་མ་རེད། སྲིད་བྱུས་སྟེང་དེ་ག་རེ་པྲེག་ཊི་ཀལ་དགོས་རེད། ད་ལྟ་དངོས་ཡོད་ཀྱི་གནས་སྟངས་ལ་གཞི་ལ་བཅོལ་བའི་ཐོག་ནས་ལོ་སྲིད་བྱུས་བསྟན་པ་ཅིག་རེད་བ། སྲིད་བྱུས་བསྟན་དུས་ཙམ་པ་ལ་སོ་སོ་གི་ཡག་ཤོས་དེ་ག་རེད། རྩ་ཆེ་ཤོས་དེ་ག་རེད། སོ་སོ་ཡོན་ཏན་ག་རེད། འདི་ངོས་འཛིན་མ་ཐུབ་པ་དགོས་རེད་བ། འདི་ངོས་འཛིན་མ་ཐུབ་ན་རེད་བ། ཁ་གཏད་བཅག་ས་བཅག་ཐུབ་མ་རེད། ང་ཚོ་ལས་ཁུངས་ནང་ལྟ་དུས་ཙམ་པ་ལ་རེད་བ། ཁ་ཤས་ལབ་ཀྱི་འདུག་བ། སྙིང་རྗེ། ད་ལྟ་ཁོ་རང་གིས་གང་ས་ཡ་ཁོ་རང་ཁ་ཅིག་ཏུ་ལས་ཁུངས་འགྲོ་མི་འདུག་དགོན་པ་འགྲོ་རེད་བ། ལྷ་ཁང་འགྲོ་རེད་ཤག་ཟེར། ངའི་ལས་ཁུངས་ནང་སྐྱབས་མགོན་ཚོ་སྐུ་པར་མང་པོ་ཡོད་རེད་བ། ངའི་སྐུ་པར་རྐང་ཚོ་བཞག་གི་ཡོད། སྐུ་པར་དུ་མཚམས་མཚམས་འཐབ་རྩོད་ནང་དཀའ་ངལ་ཡོད་རེད། ད་ག་ཞིག་ད་ག་ཞིག་དཀའ་ངལ་ཡོད་ཙམ་སྐྱབས་མགོན་ཚོ་སྐུ་པར་ཅིག་ད་སེམས་ཤུགས་འཕར་གྱི་འདུག་བ། དུས་ཙམ་པ་ད་དེ་འདྲའི་དུས་ཙམ་པ་རྒྱ་ནག་ནས་ཚུར་ཡོང་མཁན་ཚོ་གིས་ད་ག་རང་རེད་དོ། རྒྱ་ནག་མཉམ་དུ་ཁ་གཏད་བཅག་ཡིན་ན་རྒྱ་མི་ནང་བཞིན་བྱེད་དགོས་ད། མི་ཕ་གི་རྒྱ་ནག་མི་ཉན་ཅིག་གིས་ལབ་ཀྱི་ཡོད་ད། རེད་བ། རྒྱ་མི་མཉམ་དུ་ཁ་གཏད་བཅག་ན་རྒྱ་མི་ནང་བཞིན་བྱེད་ཟེར་ཁོ་ཚོ། ཨ་ནི་ངས་ཁ་གཏད་བཅག་ཐུབ་རེད་ཟེར་གྱི་ཡོད་རེད། དེ་ནས་ངས་ག་རེ་ལབ་བ་དེ་ག་དུས། རྒྱ་མི་ནང་བཞིན་བྱེད་པ་ན་ད་ལྟ་བར་དུ་ང་ཚོ་གནས་ཐུབ་རེད་ཐུབ་མ་རེད། དེ་དྲི་བ་རེད་ད་ཟེར། རེད་བ། རྒྱ་ནག་སྟོབས་ཤུགས་ཆེན་པོ་རེད་བ། ང་ཚོ་ས་ཤོར་བྱས་ཚུར་སླེབས་བཙན་བྱོལ་ནང་ལ་སྒྲིག་འཛུགས་ཆགས་བསྡད་ཡོད་ཅིག་རེད། ང་ཚོ་ནུས་པ་ག་རེ། ལོ་60་རིང་ལ་ང་ཚོ་འདིར་གནས་ཐུབ་པའི་སྐོར་ར། སྐྱབས་མགོན་གྱི་ཐུགས་རྗེ་བཀའ་དྲིན་ང་ཚོ་འདིར་གནས་ཐུབ་པ་འདི་ག་རེ། ང་ཚོ་ཆོས་དང་རིག་གཞུང་ནས་རེད། རེད་བ། རྒྱ་ནག་འདི་ཡོད་མ་རེད་བ། རེད་བ། རིག་གནས་གསར་བརྗེ་ནས་བྱས་བྱས་འདི་ནས་མར་གཏོར་བཤིག་བཏང་བྱས་བྱས་རེད་བ། ད་ལྟ་ཡིན་ནའི་རྒྱ་ནག་དཀའ་ངལ་འཕྲད་ཀྱི་ཡོད་རེད། རེད་བ། བླ་མ་ཚོ་ངོས་ནས་ནང་པ་མང་རུ་མང་རུ་འགྲོ་དེ་བླ་མ་ཉན་གྱི་ཡོད་མ་རེད་བ། རྒྱ་ནག་རྒྱ་ནག་ད་གུ་ཡངས་འགྲོ་གི་ཡོད་སྐད་ཆ་ཡོད་དུས་ཙམ་པ་ལ་ད་ནང་ཆོས་བྱེད་དགོས་མང་པོ་ཡོད་རེད། བླ་མ་ཉན་གྱི་མེད་པ། བླ་མ་ཚད་ཀ་བོད་ལ་ཡོད་དགོས་རེད་བ། དེ་ཙམ་པ་ལ་ང་ཚོའི་ནུས་པ་དེ་ང་ཚོས་ཤེས་པ་ཡིན་ན་ང་ཚོ་བསྡད་ཐུབ་ཀྱི་རེད། ང་ཚོའི་ནུས་པ་དེ་ང་ཚོས་མ་ཤེས་ཀྱི་རྒྱ་མི་ནང་བཞིན་ང་ཚོ་བྱེད་ག་འགྲོ་ན་ང་ཚོ་ཁ་གཏད་བར་རྒྱག་ཐུབ་མ་རེད། དཔལ་འབྱོར་གྱི་གནས་སྟངས་ཐོག་ནས་ག་ཚོད་ཆགས་ཐུབ་ན་ང་ཚོ་ལ་དམག་མི་མེད། རེད་བ། ང་ཚོ་ས་ཆ་མེད། དེ་ཡིན་སོང་ན་རྣམ་པ་ཚོ་མཁྱེན་དགོས་དཔེ་གལ་ཆེན་པོ་རེད། ད་སྐྱབས་མགོན་རིན་པོ་ཆེ་2003་ལོར་ངས་དྲན་རྟོགས་བྱས་ན་ང་ད་ལྟ་གསར་འགོད་ད་ལི་གལ་ཛི་མ་གསར་འགོད་པའི་འབྲེལ་བ་བྱེད་ཡིན་ཡོད་དུས་ཙམ་པ་ལ། རྒྱལ་སྤྱིའི་གི་གསར་འགོད་པ་དེ་གསར་འགོད་གསལ་བསྒྲགས་གནང་སོང་བ། གསར་འགོད་གསལ་བསྒྲགས་གནང་དུས་ཙམ་པ་ལ་དེ་དུས་ཙམ་པ་དྲི་བ་འདུག་བི་བི་སི་ནས་བཀོད་གནང་སོང་། དྲི་བ་འདུག་དྲི་རེ་ཚོགས་ཁང་ནང་རེད། ལོ་གསུམ་ཡོད་པ་ཕལ་ཆེར་2003་རེད། དྲི་བ་ག་རེ་བཀོད་རེད། རྒྱ་ནག་འདི་སྟོབས་ཆེན་རྒྱལ་ཁབ་ཆགས་ཀྱི་རེད་པས། དེ་ཁོ་ཚོ་རྩོད་གཞི་མང་པོ་ཡོད་པ། རྒྱལ་སྤྱིའི་ནང་ལོགས་ལ་ཆགས་ཀྱི་རེད་ལ་དངངས་སྐྲག་མང་པོ་ཡོད་རེད། དྲི་བ་དང་པོ་བི་བི་སི་གིས་རྒྱ་ནག་འདི་སྟོབས་ཆེན་རྒྱལ་ཁབ་ཆགས་ཀྱི་རེད་པས། སུ་པར་པ་ཝར་ཆགས་ཀྱི་རེད་པས། རེད་བ། དེ་ཁོ་སྐྱབས་མགོན་རིན་པོ་ཆེ་གིས་རེད་བ། ཅིག་བསམ་བློ་བཏང་བྱས་བྱས་བཀའ་མོལ་གནང་ཡ་ཞིག་རེད་བ། ད་ག་རང་། རེད་བ། དྲི་བ་དེ་བསྐུལ་བ་དང་ལན་ད་ག་རང་བཀོད་གནང་སོང་བ། ཁ་ཤས་ཡོད་རེད། དྲི་བ་ཁག་པོ་ཡིན་ན་བསམ་བློ་བཏང་ལྷོད་ལྷོད་བྱས་ཏེ་ཨ་ནི་དྲི་བ་སྐོར་ར་སྐོར་རྒྱབ་ལན་སྐོར་ར་སྐོར་རྒྱབ་བྱས་ཡོད་རེད་བ། སྐྱབས་མགོན་ཆེ་དེའི་སྐོར་དུ་ག་རེ་གསུངས་སོང་། ཆགས་ཀྱི་རེད། སྟོབས་ཆེན་རྒྱལ་ཁབ་ཆགས་ཀྱི་རེད། དོན་ཚན་ལྔ་སྒྲུབ་དགོས་རེད། ཆགས་ཡ་ལ། Five conditions. ཀོན་ཌི་ཤན་དང་པོ་དེ། རེད་བ། མི་འབོར་ཆ་ནས། རེད་བ། རྒྱལ་སྤྱིའི་ནང་ནས་རྒྱ་ནག་གི་མི་འབོར་མང་ཤོས་རེད། ད་2025་ལ་རྒྱ་གར་མི་འབོར་ཆེ་ཤོས་མཐོ་ཤོས་ཆགས་ཀྱི་རེད་ལབ་ཀྱི་ཡོད་རེད་མ་གཞི། རྒྱ་ནག་གི་མི་འབོར་མཐོ་ཤོས་རེད། མང་ཤོས་ཆགས་ཀྱི་རེད། ས་ཆའི་གི་རྒྱ་ཁྱོན་ཆ་ནས་ནི་བོད་དང་ཤིན་ཅང་དང་འདི་ཚང་མ་འདུས་ཡོད་ཐོག་ནས་ས་ཆ་རྒྱ་ཁྱོན་དཔེ་ཆེན་པོ་རེད། རེད་བ། ས་ཆའི་གི་རྒྱ་ཁྱོན་དང་གཉིས་པ། གསུམ་པ་དེ་དམག་མི། རེད་བ། པི་ཨེལ་ཨེ་དམག་མི་ཁོ་རང་ག་ཚོད་ཡོད་རེད། མི་ས་ཡ་གང་ཡོད་རེད་བ། དུས་ཚོད་པ་དམག་མིའི་ཐོག་ནས་ཡིན་པ་ནི་རེད་བ། Most sophisticated army ལབ་ཀྱི་ཡོད་རེད། དམག་མིའི་ཐོག་ནས་གནས་སྐབས་སྒྲུབ་ཐུབ་ཀྱི་ཡོད་རེད། དཔལ་འབྱོར་གྱི་ནུས་པ་ཐོག་ནས་གནས་སྐབས་ད་ལྟ་རྒྱལ་སྤྱི་ནང་རིམ་པ་གཉིས་པ་ཆགས་ཡོད་རེད། སྒྲུབ་ཐུབ་ཀྱི་ཡོད་རེད། ད་ལྔ་པ་དེ། ལྔ་པ་དེ་གང་ཡོད་རེད། ཁ་ན་མི་མང་གི་གཞུང་ལ་བརྩི་འཇོག་བྱེད་སྟངས་ཊ་ར་སི་ཊི་བྱེད་པ། ངོས་ལེན་བྱེད་ཡ་དང་བརྩི་འཇོག་བྱེད་ཡ་དང་དེ་ཡོད་པ། དེ་ལ་ད་ལྟ་བྱས་ཏེ་མི་མང་ནས་གཞུང་ལ་བྱས་ཏེ་དེ་ཊ་ར་སི་ཊི་ད་ལྟ་ཡོད་མ་རེད། དེ་ཊ་ར་སི་ཊི་སླེབས་ན་རྒྱ་ནག་ཆགས་ཀྱི་རེད་ད། དེ་གསུངས་སོང་བ། དེ་ཙམ་པ་ང་ཚོ་ད་ལྟ་དཀའ་ངལ་ད་ག་རང་རེད་ད། འཐབ་རྩོད་འདིའི་ངོ་བོ་དེ་ལ་ང་ཚོས་ཀྱང་རྒྱ་ནག་ག་བར་འགྲོ་གི་འདུག་ང་ཚོ་ག་བར་འགྲོ་གི་འདུག་ང་ཚོའི་ཁེ་ཕན་ག་བར་ལེན་དགོས་འདུག་ང་ཚོའི་གི་ཡོད་པའི་སི་ཊེན་ཐི་འདི་རེད་བ། ནུས་པ་འདི་མ་བརླག་པ་འདི་བཟོ་དགོས་འདུག་ང་ཚོ་ནུས་པ་ང་ཚོའི་ང་རང་ཚོ་ནུས་པ་བརླག་པ་ཡིན་ན་རེད་བ། ཨ་ནི་ང་ཚོ་འཐབ་རྩོད་བྱེད་ཁག་པོ་ཞེ་པོ་རེད། རེད་བ། རྒྱལ་སྤྱིའི་སྡིངས་ཆའི་སྒང་ལ་རེད་བ། ཆབ་སྲིད་སྒང་ནས་སྐད་ཆ་བཤད་ག་འགྲོ་དུས་ཙམ་པ་ལ། དཀའ་ངལ་དཔེ་ཆེན་པོ་རེད་བ། རེད་བ། སྐད་ཆ་བཤད་ག་འགྲོ་ལུང་པ་ཡོད་མ་རེད་བ། ས་བར་གང་མེད་པ་རེད་བ། རྒྱལ་སྤྱིའི་སྡིངས་ཆ་སྒང་ལ་སྐད་ཆ་བཤད་ག་འགྲོ་དགོས་རེད། རྒྱ་མི་ཡིན་དོ་སྐད་ཆ་བཤད་ག་འགྲོ། ས་རྒྱ་མི་ཚོ་རྩིས་སྤྲད་ཚར་རེད་བ། ཤོར་ཚར་རེད། རེད་བ། ལི་ཝ་རེཇ་ག་རེ་ཡོད་ད། ལི་ཝ་རེཇ་དགོས་རེད་བ། བར་གེན་བྱེད་དུས་ཙམ་པ་ནི་གོ་ཤི་ཨེཊ་བྱེད་དུས་ཙམ་པ་དཔེར་ན་བཤད་ན་ཚོང་རྒྱག་མཁན་ཅིག་ཡིན་པ་ནས་བར་གེན་བྱེད་དགོས་རེད་བ། ཕར་སྒོར་མོ་གཅིག་སྤྲད་ན་ཚུར་ཅ་ལག་ཉོ་དགོས་རེད། ཉོ་ཚོང་རྒྱག་ཡ་འདུག་བ། ང་ཚོ་ག་རེ་ཡོད་ད། ཚོང་ཡ། དུས་ཙམ་པ་ང་ཚོ་འདི་ང་ལ་འགྲོ་བ་དང་སྐྱབས་མགོན་རིན་པོ་ཆེ་དགོངས་པ་ཚོ་དཔེ་གཏིང་ནང་པོ་རེད། དབུ་མའི་ནང་གི་ཐོག་ནས་བཀའ་མོལ་གནང་ཡ་འདུག་བ། ལི་ཝ་རེཇ་ཞེ་དྲག་མེད་པ་འདི་གང་ལ་ང་ཚོ་ད་དུང་སྐད་ཆ་བཤད་པ་འགྲོ་ཐུབ་ཀྱི་ཡོད་པ། ད་ཁ་ཤས་ཀྱིས་བསམ་གྱི་རེད། དབུ་མའི་ལམ་དེ་འདྲ་ཡོང་བསམ་མི་རེད། ཡོང་ཡ་མི་འདུག་གཅིག་རེད་གཉིས་རེད་གསུང་གི་ཡོད་རེད། དེ་འདྲ་བྱུང་ཡོད་རེད། ད་1999་ནས་རེད་པ། བོད་ནང་ལ་གཟིགས་སྐོར་སྐོར་ཕེབས་ཐུབ་ཡོད་རེད། གྲོས་མོལ་ཐོག་ནས་བཀའ་མོལ་གནང་ཐུབ་ཡོད་རེད། དེའི་ཐོག་ནས་རེད་པ་ནུས་པ་བྱུང་ཡོད་རེད། དེ་ལོ་རྒྱུས་ཀྱི་རང་བཞིན་ཆགས་ཀྱི་འདུག་དེའི་ཚོགས་པ་རྣམ་པ་ཚོ་ཡིན་ནའི་གི་ད་ད་ལྟ་ནི་ཞུ་ཡ་ད་མང་པོ་ཞུ་ཡོད་རེད་བ། ཡིན་ནའི་གི་ད་དྲི་བའི་ཐོག་ནས་གལ་སྲིད་ན་ཚོ་ཡ་དོགས་པ་འདུག་ལ་ཡོད་ན་ད་དྲི་བ་བསྐུལ། དྲི་བའི་ནང་ང་ཚོས་གི་ལན་ག་ཚོད་རྒྱབ་ཐུབ་ནས་རྒྱབ། ཡང་ངས་ ལོ། འདི་ཡིན་ཙང་ད་ཕན་ད་འདི་ཕན་གི་རེད་བསམ་ཞིག་རེད་ད། ད་ནི་ད་ང་ཚོ་གཞོན་སྐྱེས་རེད། གཞོན་པ་ད་ཡིན་ཙང་ང་ཚོའི་གི་མ་བྱས་ན། རེད་བ། ཕྱི་རྒྱལ་ཨ་རི་གཅིག་ཡོང་གི་རེད་བསམ་གྱི་རེད་བ། རེ་བ་རྒྱབ། རེད་བ། གཅིག་ཡུ་རོབ་དེ་བ་ཡོང་གི་རེད། རྒྱ་གར་དེ་བ་གཅིག་བྱེད་ཀྱི་རེད། གལ་བན་ད་ནི་རྙོག་དྲ་བྱུང་ཙང་ད་བོད་པ་གཅིག་བྱེད་ཀྱི་རེད་བསམ་གྱི་རེ་བ་མ་རྒྱབ་མ་གཞི། དང་པོ་སོ་སོ་མདུན་ལ་ཐོན། ཨ་ནི་རྒྱབ་ལོགས་ནས་ཁྲིད་ཡོང་ཡ་ཡོད་རེད། རེད་བ། ང་ཚོ་མདུན་ལ་ལྷོད་ལྷོད་བྱས་ཏེ་སོབ་སོབ་བྱས་ཏེ་ཨ་ནི་གཞན་དག་ཚོ་གཅིག་བྱེད་ཀྱི་རེད་བསམ་བྱས་ཁོང་ཚོ་ནང་ལ་རྩེད་མོ་རྩེ་གཅིག་རྩེ་གི་རེད་བསམ་བྱས་རེད་བ། སི་པེག་ཊེ་ཊར་ཞིག་ལབ་ཀྱི་བ། ཨོབ་ཛར་བྱེད་བཞིན་པ་ཡིན། ང་ཚོ་ང་རང་ཚོའི་གནས་སྟངས་ལ་ཐུག་སྟེ་ང་ཚོ་ཨོབ་ཛར་བྱེད་ཡོད་ན་ད་ང་ཚོ་ཡོང་མ་རེད། དེ་ཙང་ང་ཚོ་གོམ་པ་རྒྱབ། ངས་ནམ་རྒྱུན་དུས་རྟག་ཏུ་ཞུ་གི་ཡོད་པ། རྒྱ་མིས་གོམ་པ་གཅིག་རྒྱབ་ན་ང་ཚོ་གོམ་པ་གཉིས་རྒྱབ་ཐུབ་དགོས་རེད། དེ་མེད་ན་ང་ཚོ་རྗེས་ལུས་རེད། རེད་བ། ཁོང་ཚོ་གོམ་པ་གཅིག་རྒྱབ་ཡོད་ན་ཁོང་ཚོ་ཡར་རྒྱས་འགྲོ་གི་འགྲོ་དགོས་རེད། ཁོང་ཚོ་གོམ་པ་གཅིག་རྒྱབ་ཡོད་ན་ང་ཚོ་དེ་བས་གོམ་པ་གཉིས་སྒང་འགྲོ་ཐུབ་པ་ཡིན་ན་པྲོ་གྷི་རེ་སིབ་རེད་བ། འཐབ་རྩོད་སྒང་པྲོ་གྷི་རེ་སིབ་མེད་པ་ནི་རེད་བ། ཀླད་པ་འདི་ནང་ཏིས་ཅིག་ངོ་ངར་དེ་མེད་པ་ནི་རེད་བ། ཨ་ནི་བོད་རེད་ད། ཨ་ནི་མི་ཐོག་གཅིག་འགྲོ་རེད་གཉིས་འགྲོ་རེད་གསུམ་འགྲོ་རེད། ཨ་ནི་དེ་ནས་ཨ་ནི་བོད་པའི་རྩ་དོན་ལ་དེ་ག་བ་ཡིན་མིན་དེ་ཚོད་དཔག་ཐིག་ཐུབ་ཡ་ཁག་པོ་རེད་བ། དེ་ཙམ་པ་ད་ལྟ་རྣམ་པ་ཚོ་ནང་ལ་སེམས་འཚབ་ཡོང་གི་རེད། སྐྱབས་མགོན་ཆེ་ད་མ་ཞུ་བའི་གནས་སྟངས་ཐོག་ང་ཚོ་ག་རེ་བྱེད་ཀྱི་ཡིན་ན། རེད་བ། ད་དེ་ལས་ཕྱི་རྒྱལ་འགྲོ་ན་ཡག་ས་རེད། རེད་བ། ཅིག་རྐང་པ་བཙུགས་ཅིག་བྱས་ཕ་གི་ལ་མི་སེར་འདྲ་ཆགས་ཕྱིན་ན། ད་མི་སེར་ཆགས་ན་མི་སེར་རྒྱ་གར་ལ་ཡིན་ན་སྐྱབས་བཅོལ་སྐྱབས་བཅོལ་དཀའ་ངལ་ཨེ་མྱོང་གི་རེད། རྒྱ་གར་གཞུང་གི་བསམ་བློ་བཏང་སྟངས་དང་ལུས་གཅིག་བྱེད་ཀྱི་རེད་གཉིས་བྱེད་ཀྱི་རེད་ཟེར་གྱི་ཡོད་རེད་བ། དོན་གཉེར་མང་པོ་ཅིག་ང་ལ་ངེད་ཀྱིས་ད་བར་དྲི་བ་བསྐུལ་གྱི་ཡོད་རེད། ག་རེ་བྱེད་འདུག་གི་རེད་ཟེར་ན། ད་རྒྱ་གར་ལ་ཞེད་སྣང་འདུག་ཉེ་བ་RC་རྙོག་དྲ་དང་IC་རྙོག་དྲ་དང་ཅིག་ཡིག་ཆ་ཞུས་དུས་ཙམ་པ་དཔེ་དཀའ་ངལ་འདུག་ད་ཕྱི་རྒྱལ་འགྲོ་ན་ཡག་ས་རེད་ཟེར་གྱི་ཡོད་རེད། དོན་དངོས་གནས་ཆ་ནས་རེད་བ། འདི་དཀའ་ངལ་འདི། ད་དྲི་བ་རེད་ད། ངས་རྣམ་པ་ཚོར་དྲི་ད། ད་ང་ད་ལྟ་འདི་ཕྱི་ལོགས་དེ་མ་ཞིག་ལ་ཤེས་ཀྱི་མེད་བ། འདི་ཞིག་ལ་མ་བཏང་འདུག་དྲི་བ། ང་ཚོ་དེ་བཙན་བྱོལ་ནང་ལ་དཀའ་ངལ་ཡོད་རེད་བ། དཀའ་ངལ་ཡོད་པ་ཤེས་ཀྱི་ཡོད་རེད་བ། དཀའ་ངལ་ཡོད་པ་ཤེས་ན་དཀའ་ངལ་ནང་འཛུལ་ནས་བསྡད་དགོས་མ་ཤེས། དཀའ་ངལ་ལས་ཕྱི་རུ་འགྲོ་ཡ་ན་འགྲོ་བ་དཀའ་ངལ་སེལ་ཐུབ་མ་རེད། དཀའ་ངལ་ཡོད་པ་བཙན་བྱོལ་ནང་དཀའ་ངལ་ཡོད་པ་མཐོང་ན་དཀའ་ངལ་དང་འཛུལ་དགོས་རེད། འཛུལ་ནས་དཀའ་ངལ་སེལ་དགོས་རེད། རོ། ཐག་རིང་པོ་ཕྱིན་ཅིག་ཅིག་རོ། དཀའ་ངལ་སེལ་གི་ལ་རོ། དུས་ནམ་ཡང་སེལ་ཐུབ་མ་རེད། རོ། དེ་ཡོད་ཙམ་པ་ལ་ང་འགྲོ་ཅིག་ནས་ཕྱི་རྒྱལ་སློབ་སྦྱོང་སྦྱངས་སླེབས་ཡོད་རེད། རོ། ཕྱི་རྒྱལ་སློབ་སྦྱོང་སྦྱངས་ཡིན། ཕ་མ་ཡང་ཕྱི་རྒྱལ་ཡོད། སྤུན་ཀྱག་ཕྱི་རྒྱལ་ཡོད་རེད་བ། ཡིན་ནའི་གི་སོ་སོ་སོ་དམ་བཅའ་དགོས་རེད། དཀའ་ངལ་འཕྲད་ཀྱི་རེད། དུས་ཚོད་ཅིག་ཡིན་ནའི་དཀའ་ངལ་འཕྲད་དུས་ཙམ་པ་དཀའ་ངལ་ནང་འཛུལ་བྱས་སེལ་དགོས་མ་ཤེས་རེད་བ། དཀའ་ངལ་ནང་ནས་རྒྱབ་ཤིག་རྒྱབ་ཤིག་ང་དཀའ་ངལ་འཕྲད་ས་རེད། ང་འགྲོ་གི་ལབ་ན་འགྲོ་བ། དཀའ་ངལ་དེ་ཡིན་ད། སུ་འགྲོ་འགྲོ་གི་མི་འདུག་མ་ཤེས། རེད་བ། དཀའ་ངལ་དེ་སེལ་མ་ཐུབ་བར་དུ་ང་ཚོའི་གི་འཐབ་རྩོད་དཀའ་ངལ་ཅིག་ཆགས་ཀྱི་རེད་འདི། དུས་རྣམ་པ་ཚོ་ཡིན་ནའི་རེད་བ། ད་ལྟ་ད་ཕྱི་རྒྱལ་འགྲོ་མཁན་རེ་ཡོད་སྲིད་ཀྱི་རེད། བསམ་བློ་ཡག་པོ་བཏང་། རེད་བ། རྩ་དོན་འདི་ག་གལ་ཆེ་རེད་པས། སོ་སོའི་ལྟོ་གོས་གཏམ་གསུམ་འདི་གལ་ཆེ་རེད་པས། རེད་བ། རྒྱུ་མ་སྤུ་གུ་ཡིན་པ་ནས་ཀྱི་ལ་ཡོང་གི་ད་ཚོ་སྐད་ཆ་བྱེད་བྱས། ཉ་མ་འདི། རེད་བ། འཐབ་རྩོད་ཀྱི་བསམ་པ་ལ་འདི་བཞག་བྱས་ཕ་གི་ཕ་གི་ལོ་ལས་བཞག་ཟེར་ཡ་འདི་སྐད་ཆ་ཡོང་གི་རེད། དུས་ཚོད་ཡོང་གི་རེད། སོ་སོ་བཙན་བྱོལ་ནང་བསྡད་བྱས་རིག་པ་སྒྲིམ་བྱས་རེད་བ། ལས་ཀ་བྱེད་དུས་ནུས་པ་ཐོན་ནས་རེད་མ་ཐོན་ནས་རེད་བ། སོ་སོ་སྤོ་གེ་གེ་བྱེད་བྱས་ངས་བྱིན་ཡིན་བཏང་ཡིན་ལབ་བྱས་ཡོང་གི་རེད་བ། དེ་སྲིད་ན། དུས་ཚོད་རྣམ་པ་ཚོ་ནང་ལོ་ཆུང་ཆུང་ཡིན་ཙང་རེད་བ། བསམ་བློ་ཡག་པོ་བཏང་དགོས་ད། འཐབ་རྩོད་པ་གོམ་པ་རྒྱག་དུས་ཙམ་པ་རེད་བ། གོམ་པ་སོ་སོའི་ངོས་ནས་རེད་བ་ཀླད་བཞག་དགོས་རེད། སོ་སོའི་ངོས་དམ་བཅའ་དགོས་རེད། དམ་བཅའ་མེད་ན་རེད་བ། ཨ་ནི་རྐང་པ་ཉིས་བཙུགས་རོགས་བྱས་བོད་གཞུང་ནང་ལས་ཀ་བྱེད་ཀྱི་ཡོད་འདུག་ད་བྱས། ཨ་ནི་དེ་ནས་ཕྱི་རྒྱལ་འགྲོ་ཡ་རག་ན་ཕྱི་རྒྱལ་འགྲོ་བྱེད་རོགས། དམ་བཅའ་མེད་པའི་རྟགས་རེད་བ་འདི། འདི་ནི་ཀེ་རི་ཡར་ཡིན་འདུག་བ། སོ་སོའི་ཀེ་རི་ཡར་བཟོ་བ་དགོས་རེད། རེད་བ། ཀེ་རི་ཡར་བཟོས་ཏེ་ང་ཚོ་དེ་ལ་འདིའི་ཐོབ་ཐང་འདི་ཡོད་མ་རེད། བཙན་བྱོལ་ནང་བསྡད་ས་ན་རེད་བ། རྩ་དོན་ལ་སྒྲུབ་དགོས་རེད་མ་གཞི་སྐྱབས་མགོན་གྱིས་འདི་གས་སྐུལ་ལ་སྐུལ་དགོས་རེད། རང་ཚོད་ཀྱི་ཕྱིར་མ་གཏོང་ན་ལས་ཁག་མ་རེད་བ། དེ་ཚོ་རྣམ་པ་ཚོ་ད་བོད་ཡིན་གཅིག་མིན་གཅིག་བོད་གཞུང་ནང་འཛུལ་དགོས་མ་རེད་ད། བཙན་བྱོལ་ནང་བསྡད་བྱས་ནུས་པ་སྤུངས། རེད་བ། སྤྱི་ལ་ཁྱབ་ཀྱི་ནུས་པ་སྤུངས་པ་རེད། སོ་སོ་རྫིག་པོ་བྱས་དང་སོ་སོ་ཡར་རྒྱས་བཏང་ཡ་གཅིག་པུ་མིན་པ། བོད་པ་འཐེན་ཐུབ་པ་ཡག་པོ་བྱེད་དགོས། དེ་ནུས་པ་ཚུར་མཉམ་དུ་བྱུང་ན་ཨ་ནི་གལ་ཆེན་པོ་ཆགས་ཀྱི་རེད། ང་ཚོའི་གནས་སྐབས་རྩ་དོན་འདི་ཡར་མདུན་སྐྱོད་བྱེད་ཐུབ་ཀྱི་རེད། གཞན་དག་མདུན་སྐྱོད་བྱེད་ཐུབ་མ་རེད་ད། དེ་ཡིན་གྱི་ད། Status quo maintain བྱེད་ལ་ལས་སླ་ཤོས་རེད་བ། Status quo maintain བྱེད་ལ་ཅིག་བ། ལས་སླ་ཤོས་ད་དེ་རེད་བ། ལས་སླ་ཤོས་དེ་རེད། དེ་གང་འཛག་འོ་བ། དེ་གང་ནུས་པ་སྤུངས་རེད། དེ་བ་ནུས་པ་སྤུངས་ལ་པྲོ་གྷི་རེ་སིབ་བྱེད་དགོས་རེད། བ། རིག་པ་གསར་བ་སྒྲིམ་དགོས་རེད། རིག་པ་རང་ཅག་བསྡད་དེ་ན་བ་སྔོན་མ་ནས་ཅིག་རང་ཅག་ པ་ལ་ཕ་ལག་ཅུ་ཨེཊ། ཨ་ནི་དཀའ་ངལ་འདི་འདུག་བ། ཅིག་དེ་འདི་ན་འགྲིག་རེད་འགྲིག་མ་རེད་ལབ་ཡ་ད་ཅིག་ཡོད་རེད་བ། ཅིག་ཡོང་གི་རྒྱ་གར་གཞུང་གིས་ཅིག་གནོན་ཤུགས་སྤྲད་ཀྱི་རེད་སྤྲད་ཀྱི་མ་རེད། ང་ཚོ་དང་པོ་ཉིད་ནས་ཧྲ་ཐག་ཐག་ཡོད་ན་རྒྱ་གར་གཞུང་གནོན་ཤུགས་སྤྲད་ཁག་པོ་ཆེ་རེད་བ། ང་ཚོ་དང་པོ་ཉིད་ནས་ཀེ་པ་སི་ཊི་སྐོར་མེད་ན། ང་རྒྱ་གར་ད་གྲོགས་པོ་དཔེ་མང་པོ་ཡོད་རེད་ད། ལ་ཆབ་སྲིད་པའི་གྲོགས་པོ་ཡོད་རེད་བ། གང་མཁས་པ་ཡོད་རེད། མང་པོ་སྐད་ཆ་བཤད་ཀྱི་ཡོད་རེད། ཁོང་ཚོ་ད་རུང་དངངས་འཚབ་བྱེད་ཀྱི་འདུག་བ། རྒྱ་གར་ནང་བོད་པ་ཚང་མ་ཕར་འགྲོ་དུས་ཙམ་པ་ཁོ་རང་ཚོ་ག་འདྲ་བྱས་ཡོད་པས། སེམས་འཚབ་ཀྱི་ཡོད་རེད། རྒྱ་གར་ཚང་མ་ལ་ཡོད་ད། དེ་ཚོ་བོད་པ་གཅིག་པོ་མ་རེད། གང་ཡིན་ཟེར་ན། བོད་ཀྱི་གནས་ཚུལ་དེ་བོད་པ་གཅིག་པོ་མ་རེད་བ། སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་འདུག་བ། Tibet issue is not about what? Tibet alone. ཚང་མ་ཐུག་པ་ཡིན་ཙང་རྒྱ་གར་ལ་ཐུག་པོ་སི་ཊེག་སི་དེ་རྒྱ་གར་ལ་ཡོད་རེད། དེ་ཙང་རྣམ་པ་ཚོ་ད་རྒྱ་གར་ཐུག་པོ་ནས་མེད་ན་རེད་བ། ངས་ཀྱི་ད་ང་རང་གི་མན་ཏྲ་ར་བ་ཞིག་ཡིན་ལབ། ད་ལྟ་ཞག་ལ་ཞོར་བ་ལ་ཤ་ན་མ་ཞིག་ཡིན་ཇོ་མོ་གུ་ག་ར་མ་ར་ཧ་གོ་མ་རེད་བ། རྒྱ་གར་གྲོགས་པོ་ཡོད་ན་རེད་བ། ད་ལྟ་བར་དུ་རྒྱ་གར་གྱི་བསམ་བློ་བཏང་ན་ད་ང་རྒྱ་གར་ཡིན་ཅིག་བྱེད་དུས་བསམ་བློ་བཏང་ན་རྒྱ་གར་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་རེ་དམ་བཅའ་ནང་ལ་ཡོད་རེད་བ། གནའ་རབས་ཀྱི་ལོ་རྒྱུས་དང་ཚོ། རྒྱ་གར་སྙིང་རྗེ་མི་སེམས་བཟང་པོ་རེད། སྤྱི་ཡོངས་ཀྱི་སྙིང་རྗེ་ཆེན་པོ་རེད། རེད་བ། སྙིང་རྗེ་ཆེན་པོ་ཡིན་ཙང་པ་ལ་བོད་པའི་ལྟ་སྟངས་བོད་པའི་གི་གནས་ཚུལ་འདི་ཆགས་དུས་ཙམ་པ་59ཆགས་སྙིང་རྗེ་སྐྱེ་རེད་བ། སྙིང་རྗེ་ས་ཤོར་ནས་བཙན་བྱོལ་ནས་སླེབས་པའི་སྙིང་རྗེ་རེད། རེད་བ། རོགས་པ་ཆེན་པོ་སྙིང་རྗེ་རེད་ཟེར་ག་རེད། ད་ད་ལྟ་དུས་ཚོད་ལ་ག་རེ་ན་ལོ་60ལྷག་ཕྱིན་ལ་འདི་འདྲ་སྙིང་རྗེ་དེ་ཡོད་ད། ད་ད་ལྟ་ང་ཚོ་གི་རྣམ་པ་ཚོ་ཡིན་ན་རྒྱ་གར་ད་ལྟ་དཔེར་ན་སློབ་གྲྭ་ཁོང་ཚོ་རྒྱ་གར་མཐོ་སློབ་འགྲོ་གི་རེད་བ། གྲོགས་པོ་མང་བཟོས། གྲོགས་པོ་བཟོས་དགོས་ད། གྲོགས་པོ་བཟོས་དཔེ་གལ་ཆེན་པོ་རེད་ད། ང་ཚོ་འགྲོ་བ་ཡིན་ན་རེད་བ། ངས་གི་ད་ལྟ་དཔེར་ན་ང་ལས་ཀ་བྱེད་པའི་བརྒྱུད་རིམ་ནང་རེད་བ། ངས་རྒན་གོག་ཞེ་དྲག་འཚོལ་ག་འགྲོ་གི་མེད་དོ། རྒན་གོག་ཆེན་པོ་ཆེན་པོ་རེ་ཡོད་རེད་བ། ང་ལག་པ་གཅིག་པ་ཞེ་དྲག་འགྲོ་གི་མེད། ང་རང་ལོ་ཚོད་འཚོལ་ག་འགྲོ་གི་ཡོད། ང་རང་ལོ་ཚོད་འཚོལ་བ་ན་ང་དང་མཉམ་དུ་འགྲོ་དགོས་པ། ང་ཡར་མཐོ་རུ་འགྲོ་དུས་ཙམ་པ་ལ་ཁོ་ཚོས་མཐོ་རུ་འགྲོ་དགོས་པ། དུས་ཙམ་པ་ལ་རྒན་གོག་འདི་ཐུག་པར་འགྲོ་ན་རེད་བ། ང་ཡར་འགྲོ་དུས་ཙམ་པ་ཁོ་ཚོ་རྒས་ཚར་རེད། གནས་སྟངས་ཅིག་མ་འདྲ་ཆགས་ཚར་རེད་བ། བདག་པོ་བྱེད་ས་ཡོད་མ་རེད། སོ་སོའི་གནས་ཚད་ལག་པ་འཇུ་བ། སོ་སོ་གི་གནས་རིམ་སོ་སོ་གི་ལོ་ཚད་འཇུ་བ། དེ་ག་ཏག་ཏག་འགྲོ་བ་ནི་ཝེབ་ལས་ཏག་ཏག་བསྡད་ཀྱི་འདུག་བ། རྒྱ་གར་ལ་ད་ལྟ་ངས་ད་ལྟ་བཤད་བསྡད་ཀྱི་ཡོད། རྒྱ་གར་གྱི་སྙིང་རྗེ་ལས་བྱུང་བ་ང་ཚོ་མགོ་མེད་ས། ལོ་60ལྷག་སྙིང་རྗེ་ཞིག་བསྡད་ཡོད། ད་ལྟའི་བཙན་བྱོལ་ནང་བསྡད་བསྡད་ཡོད། བ། གོམ་པ་གཅིག་ལས་ཐལ་བ་རྒྱག་ཐུབ་མ་སོང་། ད་བོད་ཀྱི་གནས་ཚུལ་འདི་རྒྱ་ནག་ཁོ་རང་ཚོ་གི་རྒྱ་གར་ཁོ་རང་ཚོ་ཡིན་པ་ནས་ཀྱི་བོད་ཀྱི་གནས་ཚུལ་པ་བོད་ཀྱི་ཚོགས་པ་རྒྱ་གར་ཁོ་རང་ཚོ་ལ་དཀའ་ངལ་ཆགས་བསྡད་ཡོད་ད། འདི་ཁོ་རང་ཚོ་གི་གནས་ཚུལ་ཅིག་ཡིན་པ་དེ་ངོས་འཛིན་བྱེད། བ། དཔེ་བྱས་ན་སིམ་པ་ཐི་རེད་བ། ད་ངས་ང་བསམ་བློ་བཏང་དུས་ཙམ་པ་སིམ་པ་ཐི། བ། སིམ་པ་ཐེ་ཊིག་རེད་ལ་ཡ་ད་སིམ་པ་ཐི་ལ་ཡ་ཚང་མ་ཨི་མོ་ཤི་ནལ་དེ། བསམ་བློ་བཏང་སྟངས་ཅིག་བ། སོ་སོ་སོ་སིམ་པ་ཐི་ཅིག་བྱེད་ཀྱི་མ་རེད་བ། སོ་སོ་སྙིང་རྗེ་གི་མ་རེད། མི་གཞན་དག་ཅིག་སྙིང་རྗེ་གི་རེད་བ། མི་སུ་སྙིང་རྗེ་གི་རེད། ཐབས་སྐྱོ་བ་ཅིག་སྙིང་རྗེ་གི་རེད། མི་ཡག་པ་སྙིང་རྗེ་གི་མ་རེད་བ། སོ་སོ་ལས་ཡག་ག་ཅིག་ལ་སྙིང་རྗེ་ལབ་ཀྱི་མ་རེད། སོ་སོ་ལས་སྐྱོ་བ་ཅིག་སྙིང་རྗེ་རེད་བ། ད་འདི་དེ་སོ་སོ་མིན་དུས་ཙམ་པ་གཞན་རེད། གཞན་དག་ཅིག་རེད། རྒྱ་གར་གྱི་ད་ལྟ་བསམ་བློ་བཏང་སྟངས་ཅིག་ལོ་60ནང་ལ་ཁོ་ཚོ་སྙིང་རྗེ་ལ་ཁོ་ཚོ་རེད་བ། ང་མ་རེད། རྒྱ་གར་ལ་བྱ་དགོས་ཡོད་མ་རེད། དེ་ཙམ་པ་ལ་ང་ཚོས་རྒྱ་གར་གྱི་སྐད་ཆ་བཤད་དུས་ཙམ་པ་ལ་བོད་ཀྱི་གནས་ཚུལ་ཚང་མ་ང་ཚོའི་ག་ཅིག་གནས་ཚུལ་སྙིང་རྗེ་འོང་འདུག་ང་ཚོའི་གནས་ཚུལ་ཡིན་ཟེར་ཅེས་བཤད་འོ་རེད། གལ་ཝན་ཨི་ཤུ། ད་དཔེ་ལ་བཤད་ན་རྒྱ་གར་དང་བོད་ཀྱི་ས་མཚམས་དེ་ལ་ཀི་ལོ་མི་ཊར་3488ཡོད་ཟེར་ཡོད་རེད། ད་ལྟ་བར་དུ་ས་ཐིག་ཡག་པོ་ཏན་ཏན་ཡོད་མ་རེད། ས་མཚམས་ལ་རྙོག་དྲ་བྱུང་བྱུང་རེད། མ་འོངས་པ་ལ་བྱུང་གི་རེད། ངས་ཀྱི་ད་ལྟ་ཁོང་ཚོར་ལབ་ཀྱི་ཡོད། ད་ལྟ་ཨུ་ཏར་ཁཱན་བྱུང་ད་ད་ལྟ་ཡི་གེ་ཁུ་ཡ་རྟ་དབང་ཕྱོགས་ལ་བྱུང་ཚར་རེད། སི་ཀིམ་ཕྱོགས་ལ་བྱུང་ཚར་རེད། ལ་དྭགས་ཕྱོགས་ལ་བྱུང་རེད་བ། མ་འོངས་པ་ལ་ཨུ་ཏར་ཁཱན་དེ་ལ་བྱུང་གི་རེད་ཟེར་ལབ་ཀྱི་ཡོད་བ། ད་ལྟ་བྱུང་ཡོད་མ་རེད་བ། བྱུང་གི་རེད། མངའ་རིས་ཕྱོགས་ལ་དེ་ལ་ག་ཚོད་རྒྱག་གི་འདུག་ཟེར་བ། གནམ་ཐང་རྒྱག་གི་འདུག་བ། ལམ་ཁ་རྒྱག་གི་འདུག་ཚང་མ་བྱུང་འདུག་ད་ལྟ་ཨུ་ཏར་ཁཱན་ནས་བྱུང་བ་ཡི་ཁོ་རང་ཚོ་ངས་བྱེད་ཀྱི་རེད་ཟེར། ང་ཚོ་ལབ་དགོས་རེད། ས་མཚམས་ཚང་མ་རྙོག་དྲ་ཆགས་བསྡད་ཡོད་རེད། རྒྱ་གར་ཐོག་བསྡད་ཡོད་རེད་བ། དུས་སུ་རྣམ་པ་ཚོ་ཡིན་ནའི་གི་རྒྱ་གར་གྱི་གྲོགས་པོ་འདི་ཚོ་ཚང་མ་རེད་བ། དེ་ཁོ་རང་ཚོ་གི་དཀའ་ངལ་ཅིག་རེད་ད། ཁོ་རང་ཚོ་ཡིན་ན་མཉམ་ཞུགས་བྱེད་དགོས་རེད་ལབ་དེ་ལབ་ཐུབ་ཅིག་ངས་བསམ་མགོ་ནས་བསམ་གྱི་འདུག་ད། མཉམ་དུ་མི་འདུག་རུང་ཐུབ་ཅིག་ང་ཚོས་རྒྱ་གར་ད་མང་པོ་ཐུག་དུས་ཙམ་ང་ཚོས་ལབ་ཀྱི་ཡོད་རེད། ང་ཚོ་ལ་ཡ་བི་ཊི་ཆགས་ན་རེད་བ། ང་ཚོ་རྙོག་དྲ་རེད་ད། ཨ་ནི་ཁོ་ཚོ་རྩེད་མོ་རྩེ་གི་རེད་བ། ཊི་བེཊ་ཀར། བོད་པ་དེ་ཡག་པོ་བྱུང་ན་ཕར་སྐྱེལ་གྱི་རེད། བོད་པ་དེ་སྐྱོ་བ། རྒྱ་གར་དང་རྒྱ་ནག་གཉིས་མཐུན་པོ་བྱུང་ན་བོད་པ་ཐུག་ཤེས་རེད་བ་ལ། མཐུན་པོ་ཞེ་དྲག་མ་བྱུང་ན་ཡར་སྐྱེལ་གྱི་རེད། རྩེད་མོ་རྩེ་ས་འགྲོ་ཆེ་རེད་བ། རྩེད་མོ་རྩེ། གལ་སྲིད་ང་ཚོ་ཧྲག་ཏག་ཏག་ཡིན་ན་ཕྲུ་གུ་བཙའ་ཡ་ཆགས་ཀྱི་མ་རེད། རེད་བ། ང་ཚོ་ང་རང་ཚོ་གི་ནུས་པ་ཡར་རྒྱས་ཐུབ་པ་དགོས་རེད། ཡར་རྒྱས་གཏང་དགོས་པ་རེད། དེ་ལ་སློབ་སྦྱོང་ཡག་པོ་བྱེད། ཚང་མ་ནུས་པ་སྤུངས། རེད་བ། རྒྱ་གར་ལྟ་མཁན་གཅིག་པ་དེ་ཨོ་བོད་པ་ཚོ་ཡག་ཐག་ཆོད་འདུག་ད་ཧྲག་ཏག་ཏག་འདུག་ད་བྱེད་ཐུབ་ས་རེད་བསམ་པའི་གི་བློ་སྤོབས་དང་གདེང་ཚོད་རྙེད་པ་ཡིན་ན། ང་ཚོ་ནུས་པ་ཚུར་སྤུངས་ཡོང་གི་འདུག་ང་ཚོ་རེད་བ་ཧ་ལམ་བ་དེ་དེ་བ་ནང་ལོགས་ཕྲུ་གུ་དེ་བ་ཡག་པོ་བྱེད་མ་ཐུབ་བྱེད་འདུག་ལ། རྒྱ་གར་གྱི་གཞུང་གིས་མི་བཏང་ཨ་ཁོ་ཚོ་འཇོན་གི་རེད་པས། བྱེད་ཐུབ་ཀྱི་རེད་པས། དོགས་པ། དོགས་པ་ཞིག་སླེབས་ཚར་ན་རེད་བ། ཨ་ནི་བྱེད་དཔེ་ཁག་པོ། སྦ་ཁུག་ནང་ནས་དངུལ་བཏོན་པ་ནི་དངུལ་བཏོན་ཁག་པོ་ཡོད་རེད་བ། དུས་ཙམ་པ་རྣམ་པ་ཚོ་ཡིན་ནའི་རེད་བ། ད་ད་ལྟ་གཞོན་གཞོན་རྐྱང་རེད་བ། རྒྱ་གར་མཉམ་དུ་གྲོགས་པོ་སྒྲིག་དཔེ་གལ་ཆེན་པོ་རེད་ད། དབྱིན་ཡུལ་དེ་ལ་རྒྱ་གར་དེ་ཚོ་དེ་བ་རྡ་རམ་ས་ལ་ཡིན་པ་ནས་སྣང་ཆུང་མ་བཏང་མ་གཞི། ར་ཁོ་ཚོ་ད་ག་དེ་རེད་བྱེད་ཐུབ་ཀྱི་མ་རེད་བསམ་པ་རེད། ཡག་པོ་མ་རེད། མི་གཅིག་ཡིན་ནའི་ང་ཚོ་ཕྱོགས་ཚུར་གཅིག་སྒྲིལ། རེད་བ། ང་ཚོ་གི་ཕྱོགས་གཏོགས་ཚུར་ནུས་པ་ཚུར་སྤུངས། བཀུག་སོང་། ག་ཚོད་བཀུག་ཐུབ་ནའི་གི་ག་དུས་ཡིན་ནའི་ང་ཚོ་ཁེ་ཕན་རེད་མ་ཤེས་རེད་བ། བཀུག་ཐུབ་རྒྱུ་དེ་ང་ཚོ་གནོད་བྱེད་ཀྱི་མ་རེད། དུས་ཙམ་རྣམ་པ་ཚོ་ད་སྤྱི་ཡོངས་ཀྱི་ཐོག་ནས་རེད་བ། དབུ་མའི་ལམ་དང་དབུ་མའི་ལམ་གྱི་ཐོག་ནས་རེད་བ། གལ་ཆེན་པོ་དཔེ་རེད། ཡིན་ནའི་གི་ང་ཚོས་ང་རང་ཚོ་བྱེད་སྟངས་ཀྱི་ཐོག་ནས་ང་ཚོས་ཡག་པོ་མ་བྱས་པ་ཡིན་ན་རེད་བ། མཇུག་མ་གནོད་འཚེ་ཆེན་པོ་ཆགས་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། རེད་བ། ད་དེ་ལ་ངས་མཚམས་དེ་བཞག་ད་དྲི་བ་ཚུར་ཆགས། ཚུར་ཆགས་པ་ད། ཚུར་ཆགས་ཀ་དྲི་བ་གི་ད་ཚུར་བཤད།